ན་ཁོ་རང་ཨ་ནི་མི་ལོ་25འི་རིང་མདོ་སྔགས་གཉིས་ལ་སྦྱངས་པ་བྱས། ཨ་ནི་ད་ལྟའི་ཆར་ཨ་ནི་གྲྭ་ཚང་དེར་ཨ་ནི་དཔེ་ཁྲིད་དགེ་རྒན་གནང་དང་གནང་བཞིན་པ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཤག་དེ་ནས་དགེ་བཤེས་ཁོང་གཏམ་བཤད་ཀྱི་དུས་ཚོད་དེ་སྐར་མ་20བྱས། དེ་ནས་མར་དྲི་བ་དྲིས་ལན་གོ་སྐབས་དེ་ལ་སྐར་མ་40ཞིག་ཨོ་ད་དེ་འདྲས་ཅིག་ཕུལ་ཡིན། ཨ་ནི་དགེ་བཤེས་ལགས་དེ་སྒྲོག་སྦྱང་གནང་རོགས་གནང་། ནི་སྐར་མ་3ཞིག་མ་སོང་གོང་ལ་ང་ལན་ཅིག་ཡ། དེ་ཡང་ང་ཡིན་འགྲོ་གི་རེད་ད། ཅིག་དྲན་འགྲོ་ད། དེ་ཡང་སྡོམ་འགྲོ་ཅིག་རྒྱ་གར་ཆེ་ན་ང་། གང་གིས་ཐུགས་བརྩེ་ཉེར་བཟུང་བའི། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་མཁྱེན་བརྒྱའི་བསམ་མཛད་གངས་ཅན་རྟེན་འབྲེལ་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། སེམས་ཉིད་ཐེ་ཚོམ་བྲལ་བ་བསྐྱེད་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོད་པའི་བློ་གྲོས་རྒྱས་སུ་གསོལ། ཉིད་དུ་ཁྱེད་རང་ལྟ་བུ་བྱིན་གྱིས་རློབས། འོ་ལགས་སོ། དེ་ནས་ད་དཔལ་ལྡན་ཆོས་སྒྲིག་ལས་ཁུངས་དང་། ཨ་ནི་སྐྱེ་སྤྲུལ་གཉིས་ལྡན་གྱི་སྐྱེས་བུ་དམ་པ། ཨ་ནི་རྒྱུན་མ་ཆད་པ། ཨ་ནི་འབྱུང་ས། དེ་ནས་འཆད་རྩོད་རྩོམ་གསུམ་དང་བཤད་སྒྲུབ་ཀྱི་བསྟི་གནས་ཁང་། ཨ་ནི་དཔལ་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས། ཨ་ནི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བའི་གཙུག་ལག་ཁང་འདི་ནི། ཨ་ནི་ད་བགྲོ་གླེང་། རིས་མེད་ཀྱི་བགྲོ་གླེང་འདི་ནི་ཨ་ནི་ཐོག་ལ་ཆོས་ཞུགས་བསྐྱངས་པའི་ཨ་ནི་གྲྭ་ཚང་འདི་ཉིད་ཀྱི་མཁན་རིན་པོ་ཆེ་དང་། ཨ་ནི་ད་དེ་རིང་གུས་པའི་གི་གཙོ་སྐྱོང་བ་རྩིས་བྱས་པའི་གི་ཨ་ནི་རིས་མེད་ཀྱི་ཆོས་བརྒྱུད་ཆེན་པོ་རྣམས་ཀྱི་ཨ་ནི་ད་ང་ཚོ་བོད་ཀྱི་ཁ་དཔེ་ཡོད་པ་ནང་བཞིན་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལ་ནང་བཞིན་གྱི་གལ་སྲིད་མིན་པ་ཡིན་ན་ཡང་ཨ་ནི་ལོ་མང་པོ་གྱི་རིང་ལ་ཨ་ནི་ད་གཞུང་ལུགས་རང་རྐྱང་ལྟ་བུ་ལ་ཅིག་ཐོས་པ་དང་བསམ་པ་སྒོམ་པ་མང་པོ་ཅིག་བྱས་ཚར་འཇོག་གི་རིགས་པ་སྨྲ་བ་ཤ་སྟག་ཅིག་ཨ་ནི་གོ་སྐབས་དེ་འདྲ་ཅིག་འཛོམས་པའི་དབུས་སུ་ད་གུས་པས་དེ་རིང་མར་ཁ་ལོག་ནས་ཨ་ནི་གཙོ་སྐྱོང་འདིའི་སྟེང་དུ་སྒྲོག་སྦྱང་བྱེད་རྒྱུ་བྱུང་བ་དེ་ཨ་ནི་སྔོན་བསགས་ཀྱི་ལས་བཟང་པོ་ཅིག་གི་ཨ་ནི་འབྲས་བུ་མངོན་དུ་གྱུར་པ། སྐལ་བ་མངོན་དུ་གྱུར་པ་བསམ་པའི་སྒོ་ནས་ཨ་ནི་འདི་བཞུགས་ཀྱི་ཨ་ནི་དགེ་འདུན་ཕོ་མོ་ཡོངས་ལ་ཨ་ནི་སྔ་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་གཙོ་གཞི་རྩོམ་གྱི་ཨ་ནི་བརྗོད་གཞི་འདྲ་པོ་དེ་བརྗོད་གཞི་14པ་དེ་ཆགས་བསྡད་ཡོད་རེད། དེ་བརྗོད་གཞི་14པ་དེ་ད་ཁ་སང་ཆོས་རིག་ལས་ཁུངས་མར་བཏང་མི་བརྗོད་གཞི་14པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བསམ་གཏན་གཟུགས་མེད་བཤད་པ་ཟེར་ཡ་དེ། སྤྱིར་བཏང་ཡི་གེ་ནི་མགོ་ནས་མར་ས་བཅད་སླེབས་འོང་དུས། བསམ་གཏན་གཟུགས་མེད་བཤད་པ་དང་དེ་ལ་བརྟེན་པའི་ཡོན་ཏན་བཤད་པ་གཉིས་ཡོད་རེད་བ། དེ་ཡིན་ཙང་ད་ངེད་ཀྱི་བརྗོད་གཞི་དེ་བསམ་གཏན་གཟུགས་མེད་བཤད་པ་ཟེར་དེ་ཆགས་བསྡད་ཡོད། འོ་དེ་གི་སྐོར་ཐོག་ལ་མར་ད་རྩོམ་ཤོག་དེ་ཚོ་བྲིས་པ་རེད། དེ་ཡིན་དུས་ད་དེ་གཞུང་གི་དངོས་དེ་ལ་མར་བཤད་འོང་དུས་ས་བཅད་བདུན་གྱི་སྒོ་ནས་མར་ཐོག་ཚུར་མགོ་ནས་མར་བཀྲམ་པ་ཡིན། གང་གི་ཨ་ནི་ཅིག་ཉིན་དེའི་གཞུང་ལུགས་རྩོམ་སྟངས་ཀྱི་འགྲིག་འདྲ་པོ་བྱས་པ་ཡིན་ན། ཨ་ནི་ཅིག་སོ་སོ་གི་ཁྱད་ཆོས་བཤད་ཡ་དང་དེ་ནས་དགོས་པ་དང་དེ་ཚོ་ཚང་མ་ས་བཅད་ནས་མར་བསྡུ་ཡ་ཅིག་དང་། ད་དེ་མེད་པ་ང་ཚོ་རྩོམ་ཤོག་འགྲོ་སྟངས་བྱས་འདི་འདྲ་འདྲ་པོ་བྱས་ཏེ། དེ་ཚོ་མ་བི་ཡ་ཁོ་གཞུང་དངོས་ཀྱི་མར་ས་བཅད་བཀྲམ་སྟངས་འདྲ་པོ་བྱས་བྱས་དེ་འདྲ་མར་བྱས་བཞག་ཡོད། དེ་ཡིན་ན་ཡང་ཨ་ནི་གང་གི་ཨ་ནི་ང་ཚོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཨ་ནི་སྐུ་གསུང་ཐུགས་ཀྱི་སྒོ་ནས་མཆོད་པ་བརྗོད་པ་དང་། ཨ་ནི་དེ་ག་ནང་བཞིན་གྱི་སྐབས་སུ་བབ་པའི་བརྗོད་བྱ་འདི་དང་འབྲེལ་བ་ཡོད་པའི་གི་སློབ་མའི་དབྱིག་གཉེན་ལ་ཨ་ནི་མཆོད་པ་བརྗོད་པ་ཅིག་བྱས། ཨ་ནི་དེ་ཡིན་ཙང་ད་བགྲོ་གླེང་འདི་འདྲའི་ཚུགས་ཐུབ་ཡ་དེ་ཨ་ནི་ང་ཚོ་གི་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་འོག་གི་དེ་འདྲའི་ཅིག་ང་ཚོ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་མོ་འདི་འདྲའི་ཅིག་མཉམ་དུ་འཛོམས་རྒྱུ་བྱུང་བ་དེ་ཡིན་ཙང་དེ་ལ་མཆོད་པ་བརྗོད་པ་ཅིག་བྱས་ནས་ཅིག་མཆོད་བརྗོད་འདྲ་པོ་དེ་ཤོ་ལོ་ཀ་གསུམ་ཙམ་ཅིག་བྱས། དེ་ནས་མར་ཨ་ནི་སོ་སོ་གི་རྩོམ་ཤོག་བྲིས་ཡག་གི་ད་ཅིག་དམ་པའི་གོང་མའི་ཕྱག་སྲོལ་དང་མཐུན་པ་ཟེར་ན་མི་འདུག་དགོས་པ་འདྲ་པོ་ཅིག་བྲིས། དེ་ནས་མར་ཨ་ནི་སོ་སོ་གི་ད་ཅིག་རྩོམ་གྱི་བྲིས་ཡ་ལ་ཤེས་ཚད་དང་ཉམས་ཚད་ཧ་ལས་པ་དེ་འདྲ་ཡོང་རྒྱུ་གི་མ་རེད། དེ་ཡིན་ཙང་དེ་ནི་ནོར་བ་དང་འཁྲུལ་བ་མང་པོ་ཅིག་ཡོད་ཡིན་ཙང་ཨ་ནི་རྣམ་པ་ཚང་ལ་ཡ་གཟིགས་གསོ་གི་ཚུལ་དུ་ཞུ་ཡ་ཅིག་ནི་ད་ཚིགས་བཅད་ཁ་ཤས་ཅིག་ཡོད། དེ་མར་ཨ་ནི་རྟེན་འབྲེལ་གྱི་ཚུལ་དུ་མར་ཀློག་ཡ་བྱས། དེ་ནས་མར་གཞུང་དངོས་སླེབས་འོང་དུས་ཨ་ནི་ད་མར་ཨ་ནི་དུས་ཚོད་ཞེ་དྲག་མེད་དེ་ཡིན་ཙང་ཨ་ནི་ཆ་ཚང་ཀློག་མི་དགོས་པ་ཅིག་སྡོམ་སྡོམ་བརྒྱབ་ནས་མར་ཐུག་ཚུར་འགྲོ་ཡ་ཡིན་ཞུ་ཡ་ཡིན། མཚན་དང་དཔེ་བྱད་རྣམ་པར་བརྒྱན་པའི་གསེར་གྱི་ལྷུན་པོ་ལྟ་བུའི་སྐུ། བདེན་གཉིས་ཟུང་འཇུག་རང་དབང་སྡོམ་པའི་རྒྱ་མཚོ་གླེང་གཞི་ངག་གི་གཏེར། ཤེས་བྱ་མ་ལུས་ཐུགས་སུ་ཆུད་ཅིང་ནམ་མཁའི་ཁམས་ཀྱིས་ཁྱབ་པའི་ཐུགས། རང་དང་གཞན་གཉིས། གཞན་གྱི་དོན་གཉིས་མཐར་ཕྱིན་ཐུབ་པའི་དབང་པོ་ཕྱག་འཚལ་ལོ། ཟེར་ཐུབ་པ་བཅོམ་ལྡན་འདས་ལ་ཕྱག་འཚལ། ཐུབ་པའི་བསྟན་པ་ལུང་རྟོགས་གཉིས་སུ་གསུངས། ཞལ་མདོག་སྣ་རིས་གྲུབ་མཐའ་རྨང་གཞིའི་སྟེང་། སྒྲ་ཚད་སོ་སོ་རིག་པའི་ཕ་མཐའ་སོན། ཀུན་མཁྱེན་སྙན་པ་གྲགས་ལ་གུས་པས་འདུད་ཟེར་གྱི་ད་བརྗོད་བྱ་འདི་དང་འབྲེལ་བ་ཡོད་པའི་མཆོད་པར་བརྗོད་ཡ་དེ་བྱས། གསུང་རབ་རྒྱ་མཚོའི་ཀློང་དཀྱིལ་ལེགས་བརྒལ་ནས། བདེན་བཞིའི་གནས་ལུགས་ཇི་བཞིན་ཁོང་དུ་ཆུད། རྟེན་འབྱུང་སྨྲ་བ་འདབ་མའི་དེད་དཔོན་མཆོག་འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། དེ་ཡང་ནི་ད་རྒྱལ་བ་ཐམས་ཅད་མཁྱེན་པ་ལ་འདུག་སེ་མཆོད་པར་བརྗོད་པ་དེ་བྱས། དེ་ནས་སོ་སོ་གི་དགོས་པ་འདྲ་པོ་དེ། གཞུང་དང་ཐེག་པ་སོགས་ཀྱི་སྟོབས་དམན་པས། གཞུང་བརྒྱ་མཁས་པ་རྣམས་ལ་མི་ཕན་ཡང་། བདག་འདྲའི་ཐོས་ཉུང་ཅན་ལ་ཕན་སྲིད་དང་། གཞུང་ལུགས་ཆ་ཤས་སྤེལ་ལ་སྤྲོ་བས་བྲིས་ཟེར་བྲིས་དགོས་ཡ་དང་ད་དེ་དགོས་པ་དེ་མ་བྱས། རིགས་ལམ་རྣམ་པར་བཀྲ་བའི་ཤེས་རབ་དང་། གཞུང་ལུགས་དགོངས་བརྒྱ་འབྱིན་པའི་སྟོབས་དམན་པས། ཟིན་བྲིས་ཚིག་གི་ལོ་མ་རྩར་གྱུར་ན། གཟུར་གནས་མཁས་དབང་རྣམས་ལ་སྙིང་ནས་བཤགས་ཟེར་བཟོད་གསོལ་ཞུ་ཡ་དེ་བྱས། འོ་ད་དེ་ཚིགས་བཅད་དེ་གི་དེ་འགྲོ་བ་བྱས། ད་མ་གཞུང་དངོས་བཙལ་འོང་དུས་སྐབས་དོན་གྱི་གླེང་བར་བྱ་བ་དེ་བསམ་གཏན་སྙོམས་འཇུག་དང་གཟུགས་མེད་ཀྱི་སྙོམས་འཇུག་དེ་རྣམས་སྒོམ་དགོས་པའི་རྒྱུ་མཚན། དེ་དག་ཐོབ་བྱེད་ཀྱི་ཉེར་བསྡོགས་ཀྱི་གྲངས་དང་ཇི་ལྟར་ཐོབ་པའི་ཚུལ། བསམ་གཏན་དེ་དག་གི་ངོ་བོ་དང་མཚན་ཉིད། བསམ་གཏན་རྣམས་ཀྱི་ཡན་ལག་གང་དང་ལྡན་མིན། བསམ་གཏན་དག་པ་བ་རྣམས་ཀྱི་ངོ་བོ་དང་ཁྱད་པར། དོགས་པའི་གནས་ཅུང་ཞིག་འགེབས་པ་དང་བདུན་གྱིས་བཤད་པར་བྱའོ་ཟེར་ནས། ད་རྩ་བའི་ས་བཅད་བདུན་འདྲ་པོ་ཅིག་མར་བཟོས་ཡོད། ད་ཚང་མ་ཨ་ནི་མར་ཀློག་མི་དགོས་པ་བྱས། ད་དང་པོ་དེ། ལུང་དང་རིགས་པ་གཉིས་ཀྱི་སྒོ་ནས་མར་ཨ་ནི་སྒོམ་དགོས་པའི་རྒྱུ་མཚན་འདྲ་པོ་དེ་སྤྱི་ཡོངས་ཀྱི་ཞེ་དྲག་མར་འདོད་ཚུལ་གཅིག་པུ་མ་ཡིན་པ། སྤྱིར་བཏང་བསམ་གཏན་དང་བསམ་གཏན་དངོས་གཞི་དང་གཟུགས་མེད་དངོས་གཞི་ཟེར་ཡ་དེ་ཚོ་ཨ་ནི་གལ་ཆེན་པོ་ཡིན་པ་འདྲ་པོ་གཅིག་གི་སྔོན་མ་ལུང་འདྲ་པོ་དེ་ཨ་ནི་དགོངས་འགྲེལ་གྱི་ལུང་རེད། ཨ་ནི་དེ་ག་ནང་བཞིན་གྱི་མཛོད་རང་འགྲེལ་དང་ཨ་ནི་ཆོས་མཛོད། དེ་ཚོ་གི་མར་ལུང་འདྲེན་ནས་ཨ་ནི་མར་ལུང་གི་སྒོ་ནས་མར་འགྲོ་ཡ་འདྲ་པོ་དང་ལུང་འདྲེན་བྱེད་ཡ་དེ་ཡིན། སྤྱིར་བཏང་ཨ་ནི་ད་ལྟ་དེ་ཨ་ནི་རང་འགྲེལ་དང་དེ་ཚོ་ཨ་ནི་བསམ་གཏན་དང་གཟུགས་མེད་གཉིས་མར་སྤྱིར་བཏང་བགྲངས་འོང་དུས་བསམ་གཏན་དེ་ཨ་ནི་ཡོན་ཏན་ཐམས་ཅད་ཀྱི་རྟེན་རེད། ཨ་ནི་གཟུགས་མེད་དེ་ཨ་ནི་མར་སྤྱིར་བཏང་བཤད་དགོས་ཡ་དེ་མར་བརྗོད་འོང་དུས་བསམ་གཏན་བཤད་དུས་གཟུགས་མེད་བཤད་དགོས་རེད། ཡོན་ཏན་དེ་འདྲ་བཤད་པ་ཡིན་ན་ཡོན་ཏན་དེ་གི་རྟེན་ག་རེ་རེད་ལབ་འོང་དུས་རྟེན་དེ་ལ་བསམ་གཏན་གཟུགས་མེད་གཉིས་བཤད་དགོས་རེད། འོ་ན་བསམ་གཏན་གཟུགས་མེད་གཉིས་བཤད་དུས་བསམ་གཏན་སྔོན་ལ་བཤད་པ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་ཟེར་དུས་ཙམ་པ། དངོས་གནས་ང་ཚོ་གི་རིགས་པའི་འགྲོས་དང་འཁྲིལ་བ་བྱས་པ་ཡིན་ན། ཐོབ་བྱ་གི་ཆ་ནས་བཤད་པ་ཡིན་ན་བསམ་གཏན་སྔོན་ལ་ཐོབ། གཟུགས་མེད་རྗེས་ལ་ཐོབ་ཀྱི་ཡིན་ཙང་ཐོབ་པའི་གོ་རིམ་དང་མཐུན་པ་ཐོག་ནས་བཤད་ན་ཨ་ནི་བསམ་གཏན་སྔོན་ལ་བཤད་པ་ཡིན་འདྲ་པོ་ཅིག་ལབ་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ད་ད་ལྟ་དེ་རང་འགྲེལ་ཡིན་ན་རེད། ཆོས་མཛོད་ཡིན་ན་རེད། དེའི་གཉིས་ཀ་ནང་ལོགས་ལ་བསམ་གཏན་སྔོན་ལ་བཤད་དགོས་ཡ་དེ་ག་རེ་རེད་ལབ་ན། བསམ་གཏན་དེ་ཡོན་ཏན་ཐམས་ཅད་ཀྱི་རྟེན་རེད། དེ་ཡིན་ཙང་སྔོན་དུ་བཤད་ཀྱི་ཡོད། ཨ་ནི་གཟུགས་མེད་ནི་དེ་ལྟ་མ་ཡིན་པས། ཡོན་ཏན་ཐམས་ཅད་ཀྱི་རྟེན་ཆགས་ཐུབ་ཀྱི་མ་རེད། འོ་དེ་རྗེས་ལ་མར་བཤད་ཀྱི་ཡིན་ཟེར། ད་དེ་གང་ལྟར་བསམ་གཏན་དེ་གལ་ཆེན་པོ་ཡིན་པ་དེ་དེ་འདྲས་ཀྱི་བྱས་ནས་དེ་ཁུངས་དུ་མ་ཐུག་ཚུལ་དྲངས་པ་ཡིན། དེ་ཡིན་པས་ཨ་ནི་བསམ་གཏན་དང་ད་མར་བཤད་དགོས་ཡ་དེ་མཛོད་དང་ག་རེ་ཟེར། མཛོད་རང་འགྲེལ་དང་ཨ་ནི་ཆོས་མཛོད་དང་ཨ་ནི་ད་དེ་དགོས་པ་ག་རེ་ཟེར་དགོས་རེད། ལུང་འདི་བྱས། ད་རིགས་པ་དེ་བསམ་གཏན་དང་གཟུགས་མེད་དེ་སྙོམས་འཇུག་ན་ཨ་ནི་སྤྱིར་བཏང་ང་ཚོ་ཕྱི་ནང་ཐུན་མོང་གི་ཆོས་ཅིག་ཆགས་བསྡད་ཡོད་རེད་བ། ཕྱི་ནང་ཐུན་མོང་གི་ཆོས་བྱས། ཕྱི་རོལ་པ་ལ་ཡང་ཡོད་ལབ་ཀྱི་ཡོད་རེད། བསམ་གཏན་གཟུགས་མེད་དེ་ཚོ་ཕྱི་རོལ་པ་ལ་ཡོད་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཐེག་པ་ཐུན་མོང་གི་ཆོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཡང་རིགས་གཅིག་གིས་ཨ་ནི་བསམ་གཏན་དང་གཟུགས་མེད་དེ་དེ་ཙམ་གྱིས་ཆེས་གལ་ཆེན་པོ་མ་རེད་འདྲ་བོ་ཅིག་དེ་འདྲའི་གི་སྣང་ཚུལ་དང་ཨ་ནི་བཟུང་ཚུལ་ཡོང་མི་སྲིད་པ་མ་རེད། དེ་འདྲའི་ཡོད་པ་འདྲ་བོ་ཅིག་ད་ཡང་སྣང་ཆུང་གི་བཟོ་འདྲ་དེ་འདྲའི་བྱེད་སྲིད་པ་རེད་ཟེར་ཡ་དེ་ད་སུ་ཅིག་ཕར་འདོད་པ་འདྲ་བོ་བཞག་ནས་དེ་མ་རེད། ག་རེ་ཟེར་ན་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བསམ་གཏན་གཟུགས་མེད་དེ་ཧ་ལས་པ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་མར་སོ་སོ་གི་ཨ་ནི་མར་རིགས་པའི་གི་ལུང་གི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ག་རེ་ཟེར་ན་ཨ་ནི་མདོ་ནས་ད་སེ་གོང་ལ་དྲངས་པ་ནང་བཞིན་ཨ་ནི་ཡོན་ཏན་ཐམས་ཅད་ཨ་ནི་ཞི་ལྷག་གཉིས་ལ་འདུས་གསུངས་ཡོད་རེད། ཡོན་ཏན་རྣམས་ཀྱང་ཞི་ལྷག་གཉིས་ལ་འདུས་ལབ་འོང་དུས། ཞི་གནས་དང་ལྷག་མཐོང་གཉིས་གལ་ཆེ་བོ་དེ་ག་ཚོད་ཡིན་ན་ཡང་བསམ་གཏན་དང་གཟུགས་མེད་ཀྱི་དངོས་གཞི་དེ་དེ་ལས་ཀྱང་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་བསམ་གཏན་དང་གཟུགས་མེད་དངོས་གཞི་ཐོབ་པ་ལ་ཞི་ལྷག་གཉིས་ཐོབ་པ་ངེས་པར་དུ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་མར་ཨ་ནི་ལུང་གི་ད་ངས་མར་ཀློག་མི་དགོས་པ་བྱས་དེ་རིགས་པ་དང་བཅས་ནས་མར་ཨ་ནི་སྒྲུབ་བྱེད་འདྲ་པོ་དེ་དེ་གནང་བཞག་ཡོད། འོ་དེ་ཨ་ནི་རྣམ་པ་ཚོ་མར་གཟིགས་ཤིག་གཟིགས་ཤིག་གནང་བཞག་ན་འགྲིག་གི་རེད་བ། ད་གཉིས་པ་ཉེར་བསྡོགས་ཐོབ་བྱེད་ཀྱི་གྲངས་དང་ཇི་ལྟར་ཐོབ་པའི་ཚུལ་ཟེར་ཡ་དེ་བྱས། ད་ཨ་ནི་ཉེར་བསྡོགས་དེ་ཨ་ནི་ཐོབ་བྱེད་ཀྱི་གྲངས་དེ་ག་རེ་བྱས་ཐོབ་སྟངས་ག་འདྲ་རེད་ཟེར་ཡ་དེ་རེད། བསམ་གཏན་གྱི་དངོས་གཞི་རྣམས་རང་རང་གི་ཉེར་བསྡོགས་ལ་བརྟེན་ནས་ཐོབ་དགོས་པས། དེ་ཡང་ཆོས་འདི་པའི་ལུགས་ཀྱི་ཉེར་བསྡོགས་ཀྱི་གྲངས་དང་དེ་དག་གང་ཟག་ཟག་མེད་ཀྱི་ངོ་བོ། དེ་དག་ཨ་ནི་ཟག་བཅས་དང་ཟག་མེད་ཀྱི་ངོ་བོ་གང་ལ་འཇོག་ཚུལ་དང་། ཞོར་ལ་གྲུབ་མཐའི་གོང་མའི་དེ་དག་གི་ཨ་ནི་གྲངས་དང་། ཞི་གནས་དང་ལྷག་མཐོང་སོ་སོའི་འདོད་ཚུལ་ལ་དཔྱད་པར་བྱའོ་ཟེར་ནས་འོ་ད་དེ་ཉེར་བསྡོགས་ཀྱི་མར་བཤད་སྟངས་དེ་བྱས། ཉེར་བསྡོགས་དང་དངོས་གཞི་གཉིས་ཀྱི་ཉེར་བསྡོགས་དེ་བྱས། ད་ཉེར་བསྡོགས་བཤད་འོང་དུས་ཨ་ནི་མཛོད་རྩ་བ་ལ་ཨ་ནི་དེ་དག་ལ་ནི་ཉེར་བསྡོགས་བརྒྱད། དག་པ་ལྡན་མིན་སྡུག་བསྔལ་མིན། ཞེས་གསུངས་པ་དང་བསམ་གཏན་དང་པོ་ཉེར་བསྡོགས་ནི་སྲིད་རྩེའི་ཉེར་བསྡོགས་པ་བརྒྱད་ཡོད་པར་གསུངས་ལ་ཟེར། ཨ་ནི་རྩ་བ་དེ་ན་དེ་དག་ལ་ནི་ཉེར་བསྡོགས་བརྒྱད། དག་པ་ལྡན་མིན་སྡུག་བསྔལ་མིན་ཟེར། དེ་ཡང་བསམ་གཏན་དང་པོ་ཉིད་དུ་ལ་ཟག་བཅས་ཟག་མེད་གཉིས་ཀའི་ངོ་བོ་ཡོད་པར་གསུངས་ཏེ། རྩ་བ་ལས་དང་པོ་འཕགས་པའང་ཁ་ཅིག་ཡོད། དེའི་མཛད་འཕྲིན་མངོན་པའི་རྒྱན་ལས་ཉེར་བསྡོགས་བརྒྱད་པོ་དེ་དག་ལས་དང་པོ་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་ནི་དག་པའང་ཡིན་ལ། ཨ་ནི་མ་ཟད་འཕགས་པ་ཟག་མེད་པ་ཡིན་ཏེ་ཟེར་ཡ་ད་སྐབས་འགབ་ཅིག་ལ་ཨ་ནི་ཟག་མེད་ལ་འཕགས་པ་འཕགས་པ་འཕགས་པ་ཟེར་ནས་མིང་བཏགས་ཡ་ཅིག་ཡོང་གི་རེད་བ། དེ་ཡིན་ཙང་ཨ་ནི་ཟག་མེད་ཡོད་རེད་ཟེར་ཡ་དེ་ཉེར་བསྡོགས་མི་ལྕོགས་མེད་ལ་ཟག་མེད་ཡོད་རེད། ད་འོན་ཀྱང་ཀུན་བཏུས་དང་ཉན་ས་ལས་གསུངས་པ་ལྟར་ཟེར་ཡ་དེ་ད་དེ་རྣམ་པ་ཚོ་ཨ་ནི་ཅིག་བལྟས་ཚེ་ཅིག་ག་རེ་ཟེར་དོགས་གཅོད་ཁ་ལ་ཨ་ནི་ཅིག་ང་ལ་ཐུགས་ཕན་གསོས་པ་གི་ཨ་ནི་དེ་དོགས་གཅོད་ཡོང་ཡ་གི་རེ་ཞུ་གི་ཡོད། ག་རེ་ཟེར་ན། ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་དམིགས་པ་ཡིད་བྱེད་སོགས་ཉེར་བསྡོགས་བདུན་གྱི་ཐ་སྙད་བྱེད་པ་མཛོད་ཀྱི་འགྲེལ་པ་ཨ་ནི་འགྲེལ་པ་ཆེ་ཁག་རྣམས་སུ་མ་མཐོང་བས། དེ་དག་གི་ཐ་སྙད་རྣམས་ཀྱང་མི་བྱེད་པར་སེམས་ཏེ་ཟེར་ཡ་དེ་ད་ང་རང་གི་མ་དོགས་གཞི་འདྲ་པོ་དེ་ཡིན། ག་རེ་ཟེར་ན། གྲུབ་མཐའ་གོང་མའི་ལུགས་ལ་ཨ་ནི་ཉེར་བསྡོགས་དེ་ལ་ཨ་ནི་ད་ཡིད་བྱེད་བདུན་གྱི་རྣམ་པ་བྱས་ནས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དམིགས་པ་ཡིད་བྱེད་རབ་ཏུ་དབེན་པ་ཡིད་བྱེད་ཟེར་ནས་མ་གྲངས་ཀ་བདུན་གྱི་སྒོ་ནས་རྒྱག་དགོས་པ་རེད། ད་དེ་ཡིན་ཙང་མཛོད་ཀྱི་ཨ་ནི་མཛོད་རྩ་བ་ཁོ་རང་ལ་དེ་དག་ལ་ནི་ཉེར་བསྡོགས་བརྒྱད་དག་པ་ལྡན་མིན་སྡུག་བསྔལ་མིན་ཟེར་ཡ་གཅིག་བྱས། དེ་ག་ནང་བཞིན་མཁྱེན་བརྩེ་བྱས། ཨ་ནི་མཛོད་འགྲེལ་རྒྱལ་པོ་སྲས་བྱས། ད་དེ་ཚོ་ནང་ལོགས་ལ་ཉེར་བསྡོགས་ཀྱི་མ་གྲངས་ཀ་དེ་ཨ་ནི་དེ་ག་རང་ཁོ་རང་བསམ་གཟུགས་བརྒྱད་ཀྱི་ཉེར་བསྡོགས་ཀྱི་མ་གྲངས་ཀ་རྒྱག་ཡ་རེད་མ་གཏོགས། ཨ་ནི་མཚན་ཉིད་སོ་སོར་དམིགས་པ་ཡིད་བྱེད་དང་དམིགས་པ་ཡིད་བྱེད་ཟེར་ཡ་གི་གྲུབ་མཐའ་གོང་མ་གི་འདོད་ཚུལ་དེ་ཨ་ནི་དྲན་གི་མི་འདུག་དེ་ཡིན་ཙང་ཨ་ནི་བྱེ་བྲག་སྨྲ་བ་ཁོ་རང་ལ་རང་ལུགས་ལ་ད་ཨ་ནི་དེ་འདྲ་གི་ཨ་ནི་བདུན་གྱི་ཨ་ནི་ཐ་སྙད་ཅིག་ཡོད་ས་མ་རེད་ཟེར་ཡ་དེ་ཡིན། ཐ་སྙད་ཅིག་ཡོད་ས་མ་རེད་ཟེར་ཡ་དེ། འོ་དེ་ཨ་ནི་ད་ག་རེ་ལབ་དགོས་རེད། ཅིག་དོགས་གཅོད་ཟེར་ན་མི་འདུག་དོགས་གཅོད་ཟེར་ཁྱེར་ན་འགྲིག་གི་ཡོད་ན་མེད་ན། ད་དེ་དོགས་གཅོད་འགྲིག་མི་འགྲོ་བ་དེ་འདྲ་བྱས། ཨ་ནི་རྣམ་པ་ཚོ་དེ་ལ་ཡག་ཅིག་ཡོད་ན། ཡང་རྗེས་ལ་ཡག་དེ་ག་རེ་ཟེར་དྲི་བ་དྲིས་ལན་སྐབས་ཕན་ཐོགས་ཡོང་དགོས་པ་དེ་ཐུགས་ལ་བཞག་པ་ཡིན་ན། འོ་ཡ། འདི་གྲགས་ཆེ་བ་རྣམས་སུ་མ་མཐོང་བས། གང་འགྲོ་སོགས་པ་དེ་སོ་སོར་རིག་པ་ཡིད་བྱེད་དམིགས་པ་ཡིད་བྱེད་སོགས་ཉེར་བསྡོགས་བདུན་གྱི་ཐ་སྙད་བྱེད་པ་མཛོད་ཀྱི་འགྲེལ་པ་ཆེ་ཁག་རྣམས་སུ་མ་མཐོང་བས་དེ་དག་ཐ་སྙད་རྣམས་ཀྱང་མི་བྱེད་པར་སེམས་ཏེ། གལ་ཏེ་དེ་དག་རྣམ་གཞག་བྱེད་ཚེ་མཛོད་རྩ་བ་དང་དེའི་འགྲེལ་པ་རྒྱ་འགྲེལ་དང་ཟེར། རྒྱ་འགྲེལ་རྒྱལ་པོ་སྲས་དེ་ཡིན། ཨ་ནི་བོད་འགྲེལ་གྲགས་ཆེ་བ་ཟེར་ཡ་དེ་ཨ་ནི་མཁྱེན་བརྩེ། འོ་དེ་ནི་ཨ་ནི་ད་རི་བོ་དགེ་ལྡན་པའི་གི་ཨ་ནི་ད་མཛོད་བྱས་པ་ཡིན་ན་ཨ་ནི་མཛད་འཕྲིན་ཐར་ལམ་གསལ་བྱེད་དེ་རེད། འོ་དེ་ཡིན་དུས་ད་ད་ལྟ་དེ་ནི་མཛོད་ཀྱི་འགྲེལ་པ་གྲགས་ཆེ་བ་ལབ་ཡ་དེ་ད་ལྟ་ང་ཚོ་བོད་ཀྱི་ཆོས་བརྒྱུད་གཡུང་དྲུང་བོན་གྱི་ནང་ལོགས་ཀྱི་སྲིད་པའི་མཛོད། ད་དེ་ཚོ་ཡང་ངས་མཛོད་རྩ་བ་གི་མཛད་པའི་གྲགས་ཆེ་བ་དེ་ཡི་ཡག་བྱས་ནས་མ་ཨ་ནི་དེ་འདྲ་དེ་ཡང་ང་ཞིབ་ཚགས་པོ་ཞིག་རང་མཇལ་རྒྱུ་མ་བྱུང་ལ། གལ་སྲིད་དེ་ཚོ་ནི་ཡོད་པ་ཡིན་ན་ངས་ད་ལྟ་འདི་མཛོད་ཀྱི་འགྲེལ་པ་གྲགས་ཆེ་བ་ཟེར་ཡ་དེ་མཛོད་རྩ་བ་གི་མཛད་པ་གྲགས་ཆེ་བ། འོ་དེ་ནི་ད་ཨ་ནི་ད་ལྟ་དེ་གི་ཉེར་བསྡོགས་བདུན་གྱི་རྣམ་གཞག་དེ་དྲན་གི་མི་འདུག་ཟེར་ཡ་ཡིན། དེ་ཡིན། འོ་དེ་ཡིན་དྲན་གི་མི་འདུག་དེ་ཡིན་ཙང་མི་དེ་ཡིན་ཙང་བྱེ་བྲག་སྨྲ་བའི་རང་ལུགས་ལ་ཨ་ནི་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དམིགས་པ་ཡིད་བྱེད་ཟེར་ཡ་དེ་ཕལ་ཆེར་ཐ་སྙད་ཡོད་ས་མ་རེད། ད་དེ་འདྲའི་ཡང་མཛོད་ཀྱི་འགྲེལ་པ་ཁ་ཤས་ནང་ལ་ཡོད་རེད། ཡོད་རེད། དེ་ཡིན་ན་ཡང་དེ་ཤེས་ཡོང་གི་མ་ཨ་ནི་གྲུབ་མཐའ་གོང་མ་གི་མ་ད་ཅིག་དངོས་གནས་བྱས་ན་དེ་དེང་དངོས་པོའི་དོན་ལ་དངོས་པོའི་གནས་ཚུལ་ལ་དེ་འདྲ་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་རྒྱག་དགོས་ཡོད་ཡིན་ཙང་མ་ཨ་ནི་བཤད་པ་ཤོད་ཟེར་ན་མི་འདུག་དེ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཅིག་སྨོན་སེམས་དང་འཇུག་སེམས་དེ་ཚོ་རྒྱག་དུས་དེ་ཉིད་ཡིད་རབ་ཏུ་དང་བའི་གནས་སུ་མཐོང་ངོ་ཟེར་ཡ་དང་། རྗེ་ཡབ་སྲས་ཀྱིས་ཕུགས་ཀྱི་བཞེད་པ་གོའོ་ཟེར་ཡ་དེ་འདྲ་ཡང་ཅིག་མ་བཞེད་ཚུལ་ཐུན་མོང་མ་ཡིན་པ་དེ་ཚོ་དེ་དངོས་གནས་དེ་དངོས་པོའི་གནས་ཚུལ་ལ་དེ་ལྟར་ཡིན། དེ་ཡིན་ན་དེ་གི་མ་འགྲེལ་པ་བཤད་འོང་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མིན་འགྲོ་བསམ་གོ་རོགས་ད་དེ་འདྲ་ཡང་འགྲེལ་པ་ཁ་ཤས་ནི་འདུག་འོ་ན་བསམ་གཏན་དང་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཡིན། འཕོ་བ་ཡིན་པ། ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་སོགས་མེད་པའི་ཕྱིར། ད་དེ་རིགས་པ་དེ་ངས་རིགས་པ་པ་བཏང་དེར་ད་དེ་ངས་ཀློག་དགོས་མ་རེད། རྣམ་པ་ཚོ་ཀློག་ན་འགྲིག་གི་ཡོད་རེད། འོ་དེ་རེད། ད་དེ་ད་གཉིས་པ་གྲུབ་མཐའ་གོང་མ་ལ་ཟེར་ཡ་དེ་མ་འགྲོ་རྒྱག་གི། གཉིས་པ་གྲུབ་མཐའ་གོང་མ་ལ་ཀུན་བཏུས་ནས་གསུངས་ཚུལ་དང་ཉན་ས་ནས་གསུངས་ཚུལ་གཉིས་ལས། དང་པོ་ཀུན་ལས་བཏུས་ལས་གསུངས་ཚུལ་ནི། ཀུན་བཏུས་ལས་སྙོམས་པར་འཇུག་པ་རྣམ་པ་ད་ཞོར་ལ་ཨ་ནི་གྲུབ་མཐའ་གོང་མའི་བཤད་གི་ཡིན་ཟེར། ཡིད་ལ་བྱེད་པའི་བདུན་གྱིས་བསམ་གཏན་དང་པོ་ལ་སྙོམས་པར་འཇུག་སྟེ། ཨ་ནི་འདུ་བྱེད་མེད་འདུ་བྱེད་མེད་མིན་སྐྱེ་མཆེད་ཀྱི་བར་དུ་ཡང་དེ་བཞིན་ནོ། ཡིད་ལ་བྱེད་པ་བདུན་གང་ཞེ་ན། མཚན་ཉིད་རབ་ཏུ་རིག་པ་ཡིད་ལ་བྱེད་པ་དང་། དམིགས་པ་ཡིད་ལ་བྱེད་པ་དང་། རབ་ཏུ་དབེན་པ་ཡིད་ལ་བྱེད་པ་དང་། དགའ་བ་སྡུད་པ་ཡིད་ལ་བྱེད་པ། ད་དེ་གྲངས་ཀ་རྒྱབ་མི་དགོས་པ་བྱས་ཉེར་བསྡོགས་ཡིད་བྱེད་བདུན་གསུང་གོ། ཉེར་བསྡོགས་ཡིད་བྱེད་བདུན་གྱི་ནང་ལ་ཨ་ནི་རབ་ཏུ་དབེན་པ་ཡིད་བྱེད་དང་། ཨ་ནི་དགའ་བ་སྡུད་པ་ཡིད་བྱེད། སྐྱེས་པ་ཡིད་བྱེད། སྦྱོར་བ་མཐའ་ཡི་ཡིད་བྱེད། སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་ཟེར་ནས་སླེབས་འོང་། འགོ་བཙུགས་ཡ་དེ་ག་ནས་བཙུགས་ཀྱི་ཡོད་རེད། མཚན་ཉིད་སོ་སོར་རིག་པ་ཡིད་བྱེད་ནས་སྦྱོར་བ་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ་ཟེར་ནས་འགོ་དེ་བཙུགས་ཀྱི་ཡོད་རེད། དེ་བདུན་དེ་བགྲང་གི་ཡོད་རེད། དེ་ཡིན་ཙང་ད་དེ་ཡིན་དུས། འོ་ན་ད་ང་ཚོ་དྲི་བ་ག་རེ་སླེབས་ཀྱི་རེད་ཟེར་ན། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་གྲུབ་མཐའ་གོང་མའི་བྱས་ན་ཨ་ནི་ཉེར་བསྡོགས་ཀྱི་ཐོག་མ་དེ་ཆགས་ཀྱི་ཡོད་རེད་པས། ག་རེ་ཟེར་ན་ཀུན་བཏུས་དང་ཉན་ས་གཉིས་ཀ་ན་ཨ་ནི་བགྲང་འོང་དུས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་ནི་མ་ཚད་བགྲང་གི་མི་འདུག་བ་ཟེར་གཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་དེ་དང་ཨ་ནི་ཉེར་བསྡོགས་རེད་པས། ཡིད་བྱེད་བདུན་གྱི་རྣམ་གཞག་བཤད་འོང་དུས་མ་ཨ་ནི་སྙོམས་པར་འཇུག་པ་ཟེར་ཡ་དེ་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་ཟེར་ནས། ཨ་ནི་འདོད་པ་ལ་འདོད་ཆགས་བྲལ་ཚུལ་མ་བཤད་འོང་དུས་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཡིད་བྱེད་ཟེར་ནས་གཉིས་བགྲང་འོང་འདུག་བ་ཟེར། གཉིས་མ་ཀློག་མི་དགོས་པ་བྱས། ཨ་ནི་དེ་ ད་དེ་གི་ཨ་ནི་དོགས་གཅོད་དེ་ཨ་ནི་ངས་དེ་ལ་ཞུས་བཞག་ཡོད། ཨ་བོ། རེད་པས། ཡ་ཡ། ད་དེ་འདྲ་ཡིན་ན། ད་དེ་ནས་མར་ཨ་ནི་བསམ་གཏན་གྱི་ཨ་ནི་ཉེར་བསྡོགས་ཀྱི་མཚན་ཉིད་དེ་ངོ་བོ་བྱས། ཨ་ནི་མཚན་ཉིད་བྱས། ཨ་ནི་དེ་ནས་མར་ཨ་ནི་བསམ་གཏན་དངོས་གཞི་གི་མཚན་ཉིད་བྱས། དེ་ནས་བསམ་གཏན་དངོས་གཞི་དེ་ལ་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་དང་ཨ་ནི་འབྲས་བུ་བཅས་བསམ་གཏན་ཡོད་རེད། དེ་གཉིས་ཀྱི་ཨ་ནི་མཚན་ཉིད་བྱས། ད་དེ་ནས་མར་ཨ་ནི་ཡང་བསམ་གཏན་དངོས་གཞི་དག་པ་བ་དེ་ལ་ཨ་ནི་གནས་པ་ཆ་མཐུན་མེད་པ་ཆ་མཐུན་ཟེར་ཡ་དེ་གི་ཨ་ནི་ཆ་མཐུན་བཞི་ཡོད་རེད། དེ་གི་ཨ་ནི་མར་རེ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 ་གི་ངོ་བོ་བྱས། འོ་དེ་ཚོ་ཨ་ནི་རྩ་བ་ནས་བསྟན་བསྡད་ཡོད་ཡིན་ཙང་ཨ་ནི་མར་དེ་ཚོ་ཞུས་ཡོད། ད་འོག་ལ་མི་ག་ཨ་ནི་མཐའ་མའི་ཨ་ནི་སྡོམ་རྒྱག་དགོས་ཡིན་ཙང་། ད་མ་འགྲོ་ཡ་ལོ་ཐོ་ཡ་བྱེད་རེད་མི་འདུག་བ། འོ་ད་དྲུག་པ་མི་འགལ། ད་དེ་དྲུག་པ་ཨ་ནི་དོགས་པའི་གནས་འགེགས་པ་ཟེར་ཡ་དེ་ད་དོགས་གཅོད་འདྲ་པོ་ཅིག་བྱེད་ཀྱི་ཡོད། མ་ཤེས་ཡ་ག་རེ་ཟེར་ན་ད་ང་ཚོ་ནམ་རྒྱུན་ལ་ཨ་ནི་དགའ་བདེ་གཉིས་འདི་ག་འདྲས་ག་འདྲས་སེ་འཇོག་གི་རེད། བསམ་གཏན་གྱི་ཡན་ལག་དེ་ཚོ་མ་ད་རྣམ་པ་ཚོ་གཟིགས་ཡོད་རེད་ངོ་། ཨ་ནི་ཡན་ལག་དེ་མ་བྱས་ན་དགའ་བདེ་གཉིས་འདི་ག་རེ་འགག་གི་རེད་ག་འགག་གི་མ་རེད། ཨ་ནི་ཡང་དགའ་བདེ་གཉིས་ལ་དཔྱད་པ། ཨ་ནི་གཉེན་པོའི་ཡན་ལག་ཨ་ནི་རྟོག་བཅས་གཉིས་ལ་དཔྱད་པ། རྟོག་པ་དང་བཅས་པ་གཉིས་ཨ་ནི་སེམས་གཅིག་གི་འཁོར་དུ་བྱུང་ན་ཨ་ནི་དེ་གཉིས་གཅིག་ནི་རྩིང་བའི་རྣམ་པ་ཅན་རེད། གཅིག་ནི་ཞིག་པའི་རྣམ་པ་ཅན་རེད། དེ་གཉིས་འགག་གི་མ་རེད་པས་ཟེར་ཡ། སེམས་གཅིག་གི་འཁོར་དུ་བྱུང་ཡ་ཡོད་རེད་པས། མཚུངས་ལྡན་དུ་འགྲོ་ཡ་ཡོད་རེད་པས་ཟེར་ཡ་ལྟ་བུ་དང་། ཨ་ནི་བསམ་གཏན་གྱི་ཨ་ནི་དངོས་གཞི་ལ་ཨ་ནི་གཉེན་པོའི་ཡན་ལག་དེ་ཚོ་ལྡན་པས་ཁྱབ་ཀྱི་རེད་ག་ཁྱབ་ཀྱི་མ་རེད་ཟེར་ཡ། ཨ་ནི་བསམ་གཟུགས་ཀྱི་འགག་གི་རེད་ག་འགག་གི་མ་རེད་ཟེར་ཡ། འོ་ད་དེ་མ་དོགས་གཅོད་ཨ་ནི་བཞི་ཡིན་ན་ཅིག་བྲིས་ཡོད། ཨ་ནི་དེ་ཨ་ནི་ད་རྣམ་པ་ཚོ་གིས་ཨ་ནི་དོགས་གནས་དེ་ལ་ཨ་ནི་དེ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་དཔྱད་གཞི་འདྲ་པོ་བྱས་ན་ཨ་ནི་ཏོག་ཙམ་ཏོག་ཙམ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཨ་ནི་ད་དེ་ག་ཚིག་ཏོ་རྒྱག་བྱས་ན་ཡག་ཅིག་དྲི་བ་དྲིས་ལན་མང་ཙམ་ཡོད་ན་ཡག་རེད་བ། འོ་ཡ། ཨ་ནི་ད་དུས་ཚོད་ཅིག་ཞུ་མཚམས་དུས་ཚོད་ཅིག་བཞག་པ་ཡིན། ཨ་ནི་དེ་ནས་མར་ཨ་ནི་རྣམ་པ་ཚོ་ད་ལྟ་དེ་མར་ཀློག་ཚར་ཡོད་རེད། འདི་དྲི་བ་གནང་རོགས་ཟེར་ཞུ་ཡ་ཡིན། ལགས་སོ། དེ་ནི་ད་དྲི་བ་དྲིས་ལན་གོ་སྐབས་སྐར་མ་40་བྱས། ད་འདི་ལ་དྲི་བ་དྲི་མཁན་རྣམ་པ། ད་དྲི་བ་གཅིག་རེ་རང་། མང་ན་དྲི་བ་གཉིས་ལས་མང་ང་མ་གོ་སྐབས་མེད་ཞེས་ཞུ་ཡ་ཡིན། ད་དང་པོ་དྲི་བ་དྲི་མཁན་དང་པོ་ཆོས་གྲུབ་རེད་ཤག་དེའི་རྗེས་སུ་བཀྲ་ཤིས་བསྟན་འཛིན། དང་ཆོས་ཉམས་ལེན་བྱེད་དུས་དང་པོ་གོ་དགོས་ཀྱི་རེད་པས། ག་རེ་ལ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ཡ་དེ། རྒན་ལགས་འགྲེལ་བཤད་རྒྱག་རོགས་གྱིས་ཟེར་ཡ་གཅིག་བཤད་ཡ་ཡིན། གཉིས་པ་ད་དུང་། དང་པོ་དེ་བཤད་རྒྱག་ན་དགའ་ས་རེད་པས། ཡང་བསྐྱར་དྲི་བ་གཅིག་ཏུ་བརྗེས་ནས། དང་པོ་དེ་ལ་ཅིག་བཀའ་ལན་ཅིག་གསུངས་རོགས། དང་པོ་ག་རེ་རེད་ཟེར་གོ་ང་། དྲི་བ་དང་པོ་དེ་རྩ་བ་མ་ས་བཅད་དྲང་སྟངས་དེ་ལ་དྲི་བ་ཅིག་གནང་གནང་སོང་བ། དྲི་བ་དེ་ཨ་ནི་ཡི་གེ་དེ་བདུན་གྱིས་ཤེས་པར་བྱའོ། མི་གེ་དྲུག་མ་གཏོགས་ཐོན་མི་འདུག་གསུངས་ཡིན་པ། ལགས། དེ་ཏོག་ཙམ་འཁྲུག་ཡིན་གྱི་རེད་གོ། ཕལ་ཆེར་བདུན་དང་དྲུག་གཉིས་འཁྲུག་ཡིན་གྱི་རེད་གོ། ད་དེ་ཞེ་དྲག་ཤེས་ཀྱི་མ་རེད། ཨ་ནི་གཅིག་དེ་ག་རེ། གཅིག་དེ་འདི་བསམ་གཏན་སྒོམ་དགོས་པའི་རྒྱུ་མཚན་ལ་རང་འགྲེལ་ལས་ད་ལྟ་མཛོད་རང་འགྲེལ་ལས་ལུང་ཅིག་དྲངས་ཡོད་འདུག་བ་ལ། འོ་དེའི་ལུང་དེའི་ནང་ལ། དང་པོ་ཁོ་ནར་བསམ་གཏན་བསམ་སྟེ་ཟེར། དང་པོ་ཁོ་ནར་ཟེར་ཡ་དེ་ག་རེ་ལབ་དེ་རེད་བ། འོ་དེ་རེད་དེ་རེད། དེ་བྱས་ཙང་ད་ལྟ་གོང་དུ་ཅིག་ཤེས་ཚར་ཡིན་པ། དང་པོ་ཁོ་ན་བསམ་གཏན་བསམ་སྟེ་ཟེར་ཙང་། མ་བསམ་གཏན་དང་གཟུགས་མེད་བཤད་འོང་དུས་དང་པོ་བསམ་གཏན་བཤད་དགོས་ཡ་ག་རེ་ཟེར། དང་པོ་ཁོ་ན་བཤད་དགོས་ཡ་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ལ་དང་པོ་དེ་རེད། མ་རེད། ད་ལྟ་དེ་དེ་རེད་བ་ལ། སྙོམས་འཇུག་བཤད་འོང་རེད་བ། ཨོ་ལགས་སོ། ད་དེ་ཡིན་ན་འགྲིག་དེ་ལགས་སོ། ད་འགྲིག་སྤྱིར་བཏང་ཆ་ནས་ད་ལྟ་ལགས་སོ། ཡིན་ན་ད་དྲི་བ་གཉིས་འགྲིག་ད་བཀྲ་ཤིས་བསྟན་འཛིན། དྲི་བ་གཉིས་པ་གཅིག་ཡོད། དྲི་བ་གཉིས་པ་གཅིག་དྲི་བ་གཉིས་ཚར་སོང་། ཁྱེད་རང་བཀྲ་ཤིས་བསྟན་འཛིན། འདི་འོག་ལ་དྲི་བ་གཅིག་ག་རེ་ཟེར་ན་འདི་ལ་གཅིག་འདུག་བ། ཁོང་གི་བསམ་ཤོག་རང་གི་ཐོག་ལ་དྲི་བ་རེད། ད་ལྟ་འདི་བསམ་གཏན་གྱི་ད་ལྟ་ས་བཅད་གཉིས་པ་དེ་ཉེར་བསྡོགས་གྲངས་ཇི་ལྟར་འཐད་པའི་ཚུལ་ཞིག་ཡིན་འདུག་གཙོ་བོ་གཅིག་གི་བརྗོད་གཞི་གཙོ་བོ་དེ་མངོན་པ་མཛོད་འཁེལ་དུས་རེད། མངོན་པ་མཛོད་ནང་ནས་བསམ་གཟུགས་ཆགས་བསྡད་ཡོད་རེད་ལ། རེད་ལ། རེད་རེད། རེད། བསམ་གཟུགས་ནང་ནས་ད་བཤད་དུས་མངོན་པ་མཛོད་རང་གི་བསམ་གཟུགས་ག་འདྲ་བཤད་ཀྱི་ཡོད་རེད་ཟེར་ཡ་དེ་གཅིག་དམིགས་སུ་བཀར་ནས་ཤེས་དགོས་པ་འདྲ་བོ་ཅིག་ཚོར་སོང་། ཡིན་ན་ཡང་ཁྱེད་ཀྱིས་དེ་ལ་དེ་ག་རེ་ཟེར་ན་ད་ལྟ་མངོན་པ་གོང་མ་ལུགས་དེ་མར་འགྲེལ་བཤད་ཡིན་དུས། ད་ཁྱེད་ཀྱི་བརྗོད་གཞི་དེ་དེ་འདྲ་སྤྱིར་བཏང་ཆ་ནས་རྒྱ་ཆེན་པོ་ཞེ་དྲག་རེད་ཤག་དེའི་ཐོག་ལ་མངོན་པ་གོང་མ་བཤད་སྟངས་ཤེས་བསྡད་པ་ཡིན་ན་བརྗོད་གཞི་ཁྱེད་རང་གི་ཁྱེད་ཀྱི་བརྗོད་གཞི་རང་ཐོག་ལ་ཅིག་ཚགས་ཚུད་པོ་མ་ཡོང་བ་དང་གོང་མ་དེ་ཤེས་ཡོང་བ་ཡིན་ན་ཅིག་བརྗོད་གཞི་གཅིག་ཐོག་ལ་ཤེས་མ་ཐུབ་དུས་གཉིས་ཤེས་ཡོང་བ་འདྲ་བོ་ཅིག་རེད་ཤག་དེ་ཁྱེད་ཀྱིས་དེ་ནི་དེ་ལ་ག་རེ་བྱས་ཤེས་པ་ཡིན་ན། རེད་མ་རེད། འོག་མ་ལས་དེ་ག་རང་བཤད་ཡོད། ངས་ཉེར་བསྡོགས་ལ་ཨ་ནི་འདི་གི་ཐ་སྙད་དུ་མི་འདུག་དེ་དག་ལ་ནི་ཉེར་བསྡོགས་བརྒྱད་ཟེར་ནས་ཉེར་བསྡོགས་ཀྱི་བསམ་གཏན་དང་པོའི་ཉེར་བསྡོགས། བསམ་གཏན་གཉིས་པའི་ཉེར་བསྡོགས། གསུམ་པའི་ཉེར་བསྡོགས། བཞི་པའི་ཉེར་བསྡོགས། ཨ་ནི་གཟུགས་མེད་དང་པོའི་ཉེར་བསྡོགས། གཉིས་པའི་ཉེར་བསྡོགས་མ་གཏོགས་ཉེར་བསྡོགས་ལ་ཨ་ནི་ཐ་སྙད་མི་འདུག་གལ་སྲིད་དེ་འདྲ་ཡོད་པ་ཡིན་ན་ད་དེ་ཨ་ནི་ད་ལྟ་དེ་གི་ཨ་ནི་དྲི་བ་གཅིག་སླེབས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་འོག་ལ་མར་བཤད་འོང་དུས་བསམ་གཏན་གྱི་ཡན་ལག་བཤད་སྟངས་དེ། མར་བཤད་སྟངས་དེ། ཏོག་ཙམ་ཅིག་ཨ་ནི་གྲུབ་མཐའ་གོང་མ་ལ་ཨ་ནི་ཡན་ལག་དུ་མ་འདུ་འོང་དུས་དགུ་གི་སྒོ་ནས་འདུ་དགོས་རེད། ཨ་ནི་འདི་ཡན་ལག་དེ་ཨ་ནི་རྫས་11སྒོ་ནས་འདུ་ཡོད་རེད་མ་དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་གཅིག་ཀྱང་ཡོད་མ་རེད་དེ། ཨོ་ལགས། ད་དེ་གི་ཡན་ལག་བཤད་སྟངས་ད་ཁྱད་པར་ཡོད་མ་རེད། དེའི་རྗེས་སུ་ཉི་མ་ནོར་བུ་རེད་ཤག་ཡང་རྒན་གྱིས་མཛད་ཟེར་དེ་རྦད་དེ་ལོགས་ཀ་འདྲ་པོ་ཅིག་ད་བཤད་བརྗོད་པ་བཟོ་འདྲ་གོ་དེ་ས་ནས་ཡན་ལག་དེ་དང་འདྲ་པོ་འདྲ་པོ་མ་གཏོགས་ཁྱད་ཡོད་མ་རེད་དེ་ཚོ། མ་རེད། རྩ་འགྲེལ་མཛོད་མངོན་པ་མཛོད་གོང་མ་དང་འོག་མ་གཉིས་རྦད་དེ་ལོགས་ཀ་རེད། ལགས་སོ། ད་འགྲིག་ངས་གཙོ་བོ་འདི་རེད། ད་ང་ཚོ་མངོན་པ་མཛོད་དེ་མ་ཡིན་པ་ཀུན་བཏུས་ཀྱི་ལུགས་ལ་རེད་བ། ད་ལྟ་མཚན་རྒན་གྱིས་ཡིད་བྱེད་རྣམ་པ་བདུན་དེ་ཀུན་བཏུས་ཀྱི་ལུགས་བྱས་ནས་བཤད་ཀྱི་ཡོད་རེད་བ་ལ། ལགས་སོ་ལགས་སོ། ཀུན་བཏུས་ལུགས་ལ་དེ་འདྲའི་འདུག་ཡིད་བྱེད་རྣམ་པ་བདུན་དེ་ཀུན་བཏུས་ཀྱི་ལུགས་བྱས་ཏེ་བཤད་ཡོང་དུས། འདི་ལྟ་བུ་ཡི་ཡིད་བྱེད་དེ་ཐོབ་པར་བྱེད་པ་ལ་དང་པོ་ང་ཚོ་སེམས་རྣམ་བཞག་ཐབས་རྣམ་པ་དགུ་ཡི་སྒོ་ནས་སེམས་རྩེ་གཅིག་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད་བ་ལ། རེད་རེད་རེད་རེད། ད་འདི་སེམས་རྩེ་གཅིག་པ་ཅིག་སྒྲུབ་པའི་རྗེས་ལ་མཚན་ཉིད་རབ་ཏུ་རིག་པའི་ཡིད་བྱེད་ཟེར་ཐོབ་པའི་གི་ཚད་འདྲ་པོ་ཅིག་ག་འདྲས་བཞག་གི་ཡོད་རེད། ད་འདི་མཉམ་དུ་འགྲིག་གིན་ད། དེའི་རྗེས་ལ་མཚན་ཉིད་རབ་ཏུ་རིག་པའི་ཡིད་བྱེད་དང་མེད་པ་ལས་བྱུང་བའི་ཡིད་བྱེད་ལབ་མཁན་གྱི་ག་འདྲ་ག་དུས་མེད་པ་ལས་བྱུང་བའི་ཡིད་བྱེད་དང་པོ་ཐོབ་ཀྱི་ཡོད་རེད། དེའི་རྗེས་ལ་མེད་པ་ལས་བྱུང་བའི་ཡིད་བྱེད་ཀྱི་རྗེས་ལ་དེ་ནི་མེད་པ་དབེན་པ་ལས་སྐྱེས་པའི་ཡིད་བྱེད་དེ་ག་དུས་དང་པོ་ཐོབ་ཀྱི་རེད། དེ་གསུམ་གྱི་དང་པོ་ཐོབ་ཚུལ་གྱི་ཚད་ཅིག་གསུང་རོགས་གནང་། ལགས་སོ་ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཨོ་ཡ། ད་ཨ་ནི་ད་ལྟ་ང་གཉིས་དེ་ཡིན་པ། ཨ་ནི་ཞི་གནས་དང་ལྷག་མཐོང་གཉིས་ཡོད་རེད་བ། ཞི་གནས་དང་ལྷག་མཐོང་གཉིས། ཞི་གནས་ག་དུས་ཐོབ་པ་ཡིན་ན་དེ་དེ་ཨ་ནི་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་དེ་ཐོབ་དགོས་རེད། ཞི་གནས། ད་ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་དེ་འཇོག་སྒོམ་འབའ་ཞིག་རེད། འཇོག་སྒོམ་འབའ་ཞིག་ད་དེ་གི་ཨ་ནི་ཐེག་གསུམ་འདྲེས་མ་རིག་པར་བྱའོ། མཚན་ཉིད་སོ་སོ་ལས་ཐེག་གསུམ་འདྲེས་མ་རིག་པར་བྱའོ་གསུངས་ཡོད་རེད་བ། དེ་ཡིན་ཙང་ཨ་ནི་གོང་མ་ལ་ཨ་ནི་ཞི་བ་དང་འོག་མ་ལ་རགས་པ་དེ་དཔྱད་པ་བྱེད་འོང་དུས་ཏོག་ཙམ་དེ་བྱེད་འོང་དུས་དེ་དུས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་ཐོབ་དགོས་རེད། མཚན་ཉིད་སོ། ད་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན་ལྷག་མཐོང་གི་རྒྱུ་ཡོད་ན་མེད་ན་དེ་ཆགས། ད་ལྷག་མཐོང་གི་དཔྱད་པ་བྱེད་སྟངས་དང་འདྲ་པོ་ཅིག་རིགས་མཐུན་པ་དམིགས་པ་རིགས་མཐུན་པ་སླེབས་འོང་ཡིན་ཙང་ཁོ་དཔྱད་པ་བྱེད་འོང་ཡིན་ཙང་ཨ་ནི་ཁོ་རང་ག་ཚོད་ལྷག་མཐོང་ཐོབ་ཀྱི་ཡོད་མ་རེད་དེ། ཨ་ནི་ལྷག་མཐོང་གིས་བསྡུས་པ་ཡིན་གསུངས། ལྷག་མཐོང་གིས་བསྡུས་པ་དགོས་པ་རྒྱུ་མཚན་ག་རེ་ཟེར་ན་སྦྱོར་བའི་ཚུལ། ད་དེ་འགྲིག་སོང་བ། ད་དེ་རེད་སོང་ཨ། དེ། ད་དེ་ལས་ཡ་ངོ་བོ་གོང་འཕེལ་ནས་འགྲོ་ནས་འདི་ཉིད་ལ་ཕལ་ཆེར་གཉེན་པོ་བྱེད་ཐུབ་པ་འདྲ་པོ་ཅིག་ཆགས་འོང་ཆོག་བྱེད་འགྲོ་བྱེད་འོང་དུས་དེ་ལས་ཨ་ནི་དམིགས་པ་ལས་ཡིད་ལ་བྱེད་པ་ཟེར་ཡ་དེ་རེད། ཧ་གོ་སོང་ཨ། དམིགས་པ་ལས་ཡིད་ལ་བྱེད་པ་ཟེར། ད་འདི་ཉིད་སྐོར་དགུ་ནང་ནས་རགས་པ་དེ་ལ་གཉེན་པོ་ག་དུས་བྱེད་འོང་ན་དེ་རབ་ཏུ་དབེན་པ་ཡིད་བྱེད་ཟེར་ཡ་དེ་རེད་འོང་གི། ཨོ་ལགས་སོ། ད་ཉི་མ་ནོར་བུ། དེའི་རྗེས་སུ་ཨ་ནི་མཁན་པོ་ཚུལ་ཁྲིམས་ཉི་མ། ལགས་སོ། ད་ལྟ་འདི་རྒན་གྱིས་མཚན་ཉིད་སོ་སོར་རིག་པའི་ཡིད་བྱེད་ལ་ཐོབ་གསུམ་འདྲེས་མ་ལ་འདི་འདྲ་ཅིག་སླེབས་འདུག་ལགས་སོ་ལགས་སོ། དེ་ནས་འདི་ད་ལྟ་འདི་རྒན་གྱིས་ཡང་ཉེར་བསྡོགས་ཀྱི་མཚན་ཉིད་བཞག་དུས་སྐབས་ལ་ཡང་གོང་གསལ་འདུག་པ་ལ་འདི་འདྲ་ཅིག་སླེབས་འདུག་རེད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 ། དེ་འདི་མཚན་ཉིད་སོ་སོར་རིག་པའི་ཡིད་བྱེད་ལ་ཐོབ་གསུམ་འདྲེས་མ་ལ་ཐོས་བྱུང་གི་ཤེས་རབ་དེ་སླེབས་འདུག་ཨོ་རེད། དེ་ཐོས་བྱུང་གི་ཤེས་རབ་དེ་གོང་གསལ་འདུག་པ་ག་ནས་ཆགས་ཀྱི་རེད་ཅེས། ཨོ་རེད། ཅེས་དང་ལ། དེ་དང་མཉམ་དུ་གཅིག་གི། ད་ལྟ་དེ་རྗེ་བདག་ཉིད་ཆེན་པོས་དང་ལེགས་སོ་གསེར་ཕྲེང་དུ། ཉེར་བསྡོགས་ཡིད་བྱེད་བདུན་པོ་དེ་དང་པོ་དེ་འོག་གསལ་འདུག་པ་རེད་ལ་འདི་ནས་གསུངས་ཡོད་འདུག་ལེགས་སོ་གསེར་ཕྲེང་དུ། རེད་རེད། ཁྱེད་རང་རྒན་ཁྱེད་རང་གིས་ཡང་གོང་གསལ་འདུག་པ་ལ་འདི་ནས་གསུངས་ཡོད་འདུག་ད་དེ་བཤད་ཚུལ་མི་འདྲ་བ་མང་པོ་ཅིག་རེད་རོ། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ། ཨ་ནི་ཞི་གནས་དང་མཚུངས་ལྡན་གསུངས་དེ་ཡིན་ཙང་། གོང་མའི་སས་བསྡུས་ཡིན་པ་དེ་ད་ཡོད་མེད་འདྲ་པོ་ཅིག་རེད། ཡོད་མེད་འདྲ་པོ་ཅིག་རེད། ལས་དང་པོ་བ་རྒྱུད་ཀྱི་ཞི་གནས་མཚུངས་ལྡན་དེ་ཡིན་ཙང་། ཨ་ནི་ཁོ་ཡོད་མེད་འདྲ་པོ་ཅིག་རེད། ད་ཡིན་ན་ལུང་དེ་འདྲ་ཡོད་རེད། ཡང་རིགས་ཅིག་གི་ལེགས་ཅིག་ཟེར་ན་མི་འདུག་ད། ཅིག་ཉན་སྲིད་ལུང་དེ་མ་དག་པ་རེད་ཟེར་ནས་ཨ་ནི་ང་ཚོའི་ཡིག་ཆ་བཤད་ན་ད་ཉན་སྲིད་ཀྱི་ལུང་དེ་དག་ཡོད་མ་རེད་གསུང་གི་ཡོད་རེད། ཉན་སྲིད་ཡིག་མ་དག་པ་རེད་ཟེར། ད་ཡང་དེ་ང་ཚོའི་ཡིག་ཆ་གི་འགྲོ་སྟངས་དེ་རེད་ད། ཡང་དགོངས་པ་ལེན་སྟངས་དེ་རེད་ད། ཡང་ཡིག་ཆ་རིགས་གཅིག་ན་ཐེག་གསུམ་འདྲེས་མ་རིག་པར་བྱའོ་ཟེར་ཡ་དེ་ཁོ་རང་ཐེག་གསུམ་འདྲེས་མ་རིག་པ་ཡིན་པའི་སྐད་ཆ་མ་རེད། དམིགས་པ་དེ་དམིགས་སྟངས་དེ་ཨ་ནི་མཚམས་མཚམས་ཨ་ནི་ཐོས་པའི་གི་སྟོབས་ཀྱིས་ཨ་ནི་ཡུལ་དེ་ལ་དམིགས། མཚམས་མཚམས་བསམ་པའི་སྟོབས་ཀྱིས་དམིགས་འགྲོ་ཡིན་ཙང་ཐེག་གསུམ་འདྲེས་མ་ཟེར་ཡ་དེ་ཁོ་ཨ་ནི་སྦྱོར་བའི་སྟོབས་ཀྱིས་ལ་བཞག་ནས་དེ་ལ་ཨ་ནི་ཐེག་གསུམ་འདྲེས་མ་རིག་པར་བྱའོ་ལབ་དགོས་རེད་མ་གཏོགས་ཁོ་རང་ཐོས་བྱུང་རེད་བསམ་བྱུང་རེད་ལབ་བསྡད་དགོས་པ་མ་རེད་ཟེར་ནས་དགོངས་པ་ལེན་སྟངས་གཅིག་ཡོད་རེད་བ། ད་དགོངས་པ་ལེན་སྟངས་གཅིག་ཡོད་རེད། ད་ལྟ་ཡིན་ཙང་དགོངས་པ་གང་ལེན་པ་ཡིན་ན་ཡང་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་གོང་མའི་སས་བསྡུས་རེད་མ་གཏོགས་འོག་མའི་འདི་པའི་སས་བསྡུས་རེད་གི་མ་རེད། ལགས་སོ། ད་མཁན་པོ་ཚུལ་ཁྲིམས་ཉི་མ། དེའི་རྗེས་སུ་དགེ་འདུན་ཆོས་འབྱོར་རེད། དགེ་བཤེས་ལ་དྲི་བ་ཞུ་ཡ་ལ། དེ་འདྲ་བྱས་ནས་བསམ་གཏན་དང་པོའི་མཚུངས་ལྡན་དུ་གྱུར་པའི་སྟོབས་བཅུ་གཉིས་དེ་དགེ་བཤེས་ལགས་ཀྱིས་དེ་མཚུངས་ལྡན་མ་ཡིན་གསུངས་འདུག་བསམ་སོང་། མ་རེད་མ་རེད། མཚུངས་ལྡན་རེད་བ། རེད་རེད། མཚུངས་ལྡན་ཡོང་གི་མཚུངས་ལྡན་རེད་བ། ཡོང་གི་རེད། ཡ་ཡ། ཡ་ཡ། ད་དེ་མིན་ན་དེ་ནས་འདི་དགེ་བཤེས་ལགས་ཀྱིས་དེ་142ནང་ལ་གཉེན་པོའི་ཡན་ལག་གསུངས་འདུག་བ། ལགས་སོ་ལགས་སོ། གཉེན་པོའི་ཡན་ལག་གསུངས་པའི་སྐབས་སུ་ལ་དེ་ནི་དགྲ་བཅོམ་པའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་ལ། བསམ་གཏན་དང་པོའི་ཡན་ལག་ལྔ་མི་ལྡན་པར་ཐལ། གཉེན་པོའི་ཡན་ལག་མི་ལྡན་པའི་ཕྱིར། མ་གྲུབ་ན་དེའི་རྒྱུད་ལ་སྟོབས་བཅུ་ཡོད་དུ་ཆུག་ཀྱང་མི་མཐུན་སོགས་གནོད་སེམས་སོགས་སྤངས་ཟིན་པས་ ཟེར་དེ་འདྲ་ཅིག་གསུངས་འདུག་བ། འོ་དེ། དེ་ཡིན་དུས་དགྲ་བཅོམ་པའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་དེ་ལ། རྟོག་དཔྱོད་ཡོད་དུ་ཆུག་ཀྱང་ཟེར་གསུངས་འདུག་བ། རེད། ད་དེ་ཡིན་དུས། སྤྱིར་བཏང་བྱས་པ་ཡིན་ན་དགྲ་བཅོམ་པ་དེས་བསམ་གཟུགས་བརྒྱད་ཐོབ་ཀྱི་རེད་བ། རེད་རེད། བསམ་གཟུགས་བརྒྱད་ཐོབ་དེ་ཉིད་དགྲ་བཅོམ་པ་དེའི་རྒྱུད་ལ། དེ་འདྲ་བྱས་ནས་བསམ་གཏན་དང་པོའི་ཡན་ལག་ལ། གང་འདྲ་བྱས་ནས་རྟོག་དཔྱོད་གཉིས་སླེབས་ཀྱི་རེད། རེད་བ། གལ་སྲིད་རྟོག་དཔྱོད་གཉིས་སླེབས་ཤེས་ཡོང་ན་རེད་བ། ང་ཚོ་དཔེར་ན། བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡོང་དུས། རྟོག་དཔྱོད་གཉིས་ཀྱི་ཟད་ལས་དེ་གང་འདྲ་ཅིག་འཇོག་གི་རེད། ད་སེམས་བྱུང་མ་51ཟེར་ན་མི་འདུག་སེམས་བྱུང་སོ་སོ་གི་མ་བྱེད་ལས། སེམས་བྱུང་ཟེར་ཡ་དེ་བྱེད་ལས་སྒོ་ནས་རྒྱག་དེ་རེད་བ། བྱེད་ལས་སྒོ་ནས། ཨ་ནི་མ་གཏོགས་དཔེར་ན། ཤེས་རབ་དེ་རང་ཡུལ་ལ། བསམ་གཏན་གཉིས་པ་ཐོབ་དུས་རྟོག་དཔྱོད་སྤོང་འགྲོ་རེད་བ། སྤྱིར་བཏང་ནས། ལའོ། མ་རེད་དེ། དགའ་བ་སྤོང་བའི་བསམ་གཏན་དང་པོ་རེད། དེ་རེད་བ། རྟོག་དཔྱོད་སྤོང་བའི་བསམ་གཏན་དང་པོ། དགའ་བ་སྤོང་བའི་གཉིས་པ། བདེ་བ་སྤོང་བའི་གསུམ་པ། རེད་རེད་རེད། བསམ་གཟུགས་བརྒྱད་ཐོབ་དུས། ད་དེ་ང་གཉིས་ཤེས་བྱ་དེ་འདྲ་སྐྱོན་བརྒྱད་ལས་གྲོལ་བའི་ཕྱིར་བཞི་པ་གཡོ་བ་མེད་པ་ཡིན་ཟེར། བསམ་གཏན་བཞི་པ་ལ་སྐྱོན་བརྒྱད་དང་བྲལ་བ་རེད་བ། རེད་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 རེད། ཨོ། དེ་ཡིན་དུས་དེ་འདྲའི་གང་ཟག་གཅིག་གི་རྒྱུད་ལ། རྒན། དེ་ལ་སྟོད་པ་གསལ་བཤད་ཅིག་ཞུ་དགོས་རེད། ད་བྱས་ཙང་ཨ་ནི་ངའི་དོགས་གཅོད་དེ་དེ་ག་རང་རྒན། དྲི་བ་དེ་བཏང་རོགས་བྱས་ན་བསམ། ངས་ད་ལྟ་དེ་དོགས་གཅོད་དེ་དྲི་བ་རེད། ད་དངོས་གནས་དེ་ང་ཅིག་དྲི་བ་དེ་འདྲ་ཅིག་བཏང་ཉེན་དགོས་ཀྱི་ཡོད་རེད། ད་ང་ལ་ག་རེ་རེད་ཟེར་ན། བསམ་གཟུགས་བརྒྱད་མི་འགག་འགག་གི་མ་རེད་ཟེར། ད་ཅིག་རི་བོ་དགེ་ལྡན་པའི་ནང་ལོགས་ལ་ཡོང་གི་ཡོད་རེད། བསམ་གཟུགས་བརྒྱད་མི་འགག་མང་པོ་ཅིག་གསུང་གི་ཡོད་རེད། བསམ་གཟུགས་བརྒྱད་འགག་གི་མ་རེད། ད་ངའི་ཡིག་ཆ་ལ་ནི་དཔེ་གསལ་ཁ་ཧ་ལས་པ་དེ་འདྲ་ཡོད་མ་རེད་དེ། ཨ་ནི་ཡིག་ཆ་གཞི་བཞག་འདྲ་བོ་བྱས་དེ་ཡིན་ན་སྲིད་རྩེ་སོ་སོ་རྒྱག་གི་ཡོད། སྲིད་རྩེ་སོ་སོ། ཨ་ནི་འདི་པའི་སྲིད་རྩེ་གི་སྲིད་པའི་བདག་གིས་བྱས་པ་རིགས་པའི་ག་རེ་ཟེར། བསམ་གཏན་དང་པོའི་སྲིད་རྩེ་སྲིད་པའི་བདག་གིས་བྱས་པ་རིགས་སུ་གནས་པ་དང་། བསམ་གཏན་གཉིས་པའི་སྲིད་བདག་གིས་བྱས་པ་རིགས་སུ་གནས་པ་ཟེར། ཨ་ནི་དེ་སྲིད་རྩེ་སོ་སོ་ངས་ད་ལྟ་གོང་དུ་བགྲངས་ཡོད་ཡོད་བ། དེ་སྲིད་རྩེ་སོ་སོ་འགག་དེ་ཡིན་ཙང་ཨ་ནི་བསམ་གཟུགས་བརྒྱད་འགག་གི་རེད་བསམ་གོ། ཡིན་ན་ཡང་དེ་ཡིན་ཙང་ད་དེ་འགག་དེ་ཡིན་ཙང་བསམ་གཏན་དང་པོ་དེ་ལ་བསམ་གཏན་དང་པོའི་རྟོག་དཔྱོད་ཡན་ལག་ཡོད་ན་ཡང་། ད་དེ་གཉེན་པོའི་ཡན་ལག་ང་ཚོ་སློབ་པའི་ལམ་གྱི་གནས་སྐབས་སུ་གཉེན་པོའི་ཡན་ལག་ནང་བཞིན་གྱི་གཉེན་པོ་ཡོད་མ་རེད། གཉེན་པོ་ཡོད་མ་རེད་དེ། ཁོ་གཉེན་པོའི་ཡན་ལག་བཞག་ཆོག་གི་རེད་བསམ་གོ་རེད། བྱེ་བྲག་སྨྲ་བའི་ལུགས་ལ་བཞག་ན་འདྲ། གྲུབ་མཐའ་གོང་མའི་ལུགས་ལ་བཞག་ན་འདྲ། གཉེན་པོ་དེ་ལ་སྒྲིབ་པ་དག་སེལ་གཉེན་པོ། རེད། སྤང་བྱ་སྤོང་བའི་གཉེན་པོ་བསམ་གཏན་དང་པོའི་ཡན་ལག་ལ་མཚན་མེད་ཀྱི་རྟོག་དཔྱོད་ཡོད་དགོས་ཀྱི་རེད་གསུང་གོ་རེད། ཡོད་རེད་ཟེར་གོ་ཡོད་རེད། དེ་ཡིན་ན་རེད་བ། སངས་རྒྱས་འཕགས་པ་ཡོད་རེད་བ། ཡོད་རེད། སངས་རྒྱས་འཕགས་པའི་རྒྱུད་ལ། དེ་ནས་དེ་འདྲ་བྱས་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་རེད་བ། ཡིན། ཨོ་དེ་འདྲ་དེ་ནས་བསམ་གཟུགས་བརྒྱད་ཀ་ཡོད་པ་ཡིན་ཚུལ་དུ་དེའི་བསམ་གཏན་དང་པོ་དེ་ལ་དེ་འདྲ་བྱས་ནས་རྟོག་དཔྱོད་ཀྱི་སྐྱོན་དེ་ཡོད་རེད་བས། རྟོག་དཔྱོད་སྐྱོན་ཟེར་ཆོས་ཡོད་མ་རེད། རྟོག་དཔྱོད་ཡོད་ཚུལ་དུ་རྟོག་དཔྱོད་སྐྱོན་ཡོད་མ་རེད་བ། རྟོག་དཔྱོད་ཡོད་པ་ཡིན་ཚུལ་དེ་ལས་དང་པོ་བ་ང་གིས་ཤེས་དགོས་མ་རེད་བ། ག་བ། དེ་ནས་དཔེར་ན་ཉོན་མོངས་ཡོད་ན་ཉོན་མོངས་ཀྱི་སྐྱོན་དེ་སླེབས་དགོས་རེད་བ། དེ་ལས་དེ་གཉིས་ག་འདྲ་རེད། ལགས་སོ། འགྲིག་མ་འདྲ་ཡིན། ད་དགེ་འདུན་ཆོས་འབྱོར་འདི་རྗེས་སུ། བརྒྱད་པ་གཡོ་བ་མེད། བརྒྱད་པ་གཡོ་བ་མེད་པ་ཡིན་ཟེར་དེ་ད། ལགས་སོ། དགེ་འདུན་ཆོས་འབྱོར་འདི་རྗེས་སུ་འགྱུར་མེད་ཀུན་གྲགས་རེད། འོ་ལགས་སོ། དེ་ནས་ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན། འདི་འདི་ཤོག་གྲངས་138་དེ། ཨ་ནི་གསུམ་པ་བསམ་གཏན་གྱི་ངོ་བོ་དང་མཚན་ཉིད་བཤད་པ་ཟེར་ཏེ། དེའི་རྒན་གྱིས་ད་ལྟ་དེ་ཉེར་བསྡོགས་ཀྱི་མཚན་ཉིད་བཤད་འོང་ཙམ་པ་ནི། གོང་མའི་སས་བསྡུས་ཤིང་རང་གི་ཐོབ་བྱར་གྱུར་པའི་དངོས་གཞི་སྙོམས་འཇུག་ཐོབ་བྱེད་དུ་གྱུར་པའི་དགེ་བའི་རིག་པ་ཉེར་བསྡོགས་ཀྱི་ངོ་བོ་ཟེར། ད་མཚན་ཉིད་ཟེར་དུ་གསུངས་འདུག་ཨ། མཚན་ཉིད་མ་རེད། མཚན་ཉིད་མ་རེད། ད་འདི་ངས་ངོ་བོ་བཞག་དགོས་ཡ་དེ་ག་རང་རེད། ཉེར་བསྡོགས་ཀྱི་མཚན་ཉིད་དང་དངོས་གཞིའི་མཚན་ཉིད་ནི་ཟེར་ལ། དེ་མ་ཤེས་འོང་། འདི་ངས་མཚན་ཉིད་སོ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 ་ནས་བཞག་ཡོད། མ་ད་གང་ལྟར་ཉེར་བསྡོགས་ཀྱི་ངོ་བོ་བཞག་ན་ཉེར་བསྡོགས་ངོ་བོ་ཅིག་བཞག་འདུག་ག་ངོ་བོ་བཞག་ཡོད་དེ། ཤི་ངོ་བོ་བཞག་དགོས་ཡ་དེ་ལ་ཐུག་རོགས། ད་དེ་ཀོ་ཡ་ཀེ་ཉོ། ད་དེ་བཞག་ཡོང་དུས་དཔེར་ན་རོ། བསམ་གཏན་གཉིས་པའི་རྒྱུར་གྱུར་པའི་གི་བསམ་གཏན་དང་པོ་དངོས་སྙོམས་འཇུག་ཅིག་ཡོད་རེད་བ། དེ་བཏང་རྐྱང་མ། ཡོད་རེད་བ། ཡོད་རེད་བ། དཔེར་ན་ཀ་བའི་སྐྱེ་མཆེད་ཕུང་པ། ཕུང་པོའི་སྐྱེ་མཆེད་ཀ་བ་ཟེར་དེ་ཡོད་རེད་བ། དེ་ཙང་བསམ་གཏན་གཉིས་པའི་དངོས་གཞི་སྙོམས་འཇུག་གི་རྒྱུར་གྱུར་པའི་བསམ་གཏན་དང་པོ་དངོས་གཞི་སྙོམས་འཇུག་ཅིག་ཡོད་རེད་བ། དེ་ཡོད་དེ། དེ་ནི་ཉེར་བསྡོགས་ཡིན་པར་ཐལ་ཟེར། ད་རྡོག་རྡོག་དེ་ཉེར་བསྡོགས་ཆགས་འགྲོ་འདུག་ཟེར། ཉེར་བསྡོགས་ཆགས་མ་རེད། ཉེར་བསྡོགས་ཆགས་འགྲོ་དེ་མཚན་ཉིད་གོང་མའི་སས་བསྡུས་རེད་དོ། རང་གི་ཐོབ་བྱར་གྱུར་པའི་དངོས་གཞི་ཐོབ་བྱེད་རེད་དོ་རེད་བ། ཉེར་བསྡོགས་ངོ་བོ་བཞག་ཡིན་མ་གཏོགས་ཉེར་བསྡོགས་མཚན་ཉིད་བཞག་མེད་བ་རྒན་གར། ཨོ་ལགས་སོ། ད་འགྲིག་སོང་། ཨོ། དེ་ནས་འགྱུར་མེད་ཀུན་གྲགས། མཚན་ཉིད་འོག་ལ་བཞག་ཡོད། ལགས་སོ། ངས་དེ་ལ་གང་དེ་ལ་ངོ་བོ་ལབ་དགོས་ཡ་དེར་ཐུག་ནས་ཤོར་ད། ཨོ་ལགས་སོ་ལགས་སོ། འགྱུར་མེད་ཀུན་གྲགས། ད་ཉེར་བསྡོགས་ཟེར་ཡ་དེ་དེ་འདྲས་ཅིག་བཞག་གི་འདུག་ཡིན་ན་ཡང་ད་མཚན་ཉིད་དེ་གཞུང་གཅིག་ནས་ཡོད་ནས་བཞག་དགོས་རེད་མ་གཏོགས་ང་རང་ཉིད་ཀྱིས་མཚན་ཉིད་ཅིག་བཞག་འོང་ཡ་ཡོད་མ་རེད་ད། ལགས་སོ་ལགས་སོ། ད་དེའི་རྗེས་སུ་བཀྲ་ཤིས་ཕུན་ཚོགས། བཀྲ་ཤིས་ཚུལ་ཁྲིམས་རེད། ཡིག་ཆ་གཞི་འཛུགས་བྱས་ནས་མར་བཞག་དགོས་རེད། དགེ་བཤེས་ལྷ་རམས་པ། བྱམས་པ་སྨོན་ལམ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལྟ་ངེད་ཀྱི་དྲི་བ་དེ་ད་ལྟ་འདི་ཉེར་བསྡོགས་འདིའི་སྐོར་ལ་ཞིག་ཞུ་ནས་དྲན་སོང་། ཨ་ནི་ མཚན་ཉིད་སོ་སོར་རིག་པ་ཡི་ཤེས་དང་རྨོངས་པ་ཡི་ཤེས་སྐྱོབ་པ་ཡི་ཤེས་སྦྱོར་བ་མཐོང་མཐར་ཐུག་གི་སྦྱོར་བ་མཐོང་བའི་འབྲས་བུ་ཡེ་ཤེས་པ་དང་ཉེར་བསྡོགས་བདུན་དེ། ད་ང་ཚོ་དཔེ་ཆ་ནས་འདོད་པ་ནས་ཁམས་གོང་མ་ལ་སྐྱེ་བའི་ཨ་ནི་ཉེར་བསྡོགས་བདུན་ཅིག་ཡོད་རེད་བ། ལགས་སོ། ཡང་འཕེན་བྱེད་ཀྱི་ཉེར་བསྡོགས་བདུན་དེ། དེ་འདྲའི་གི་ཉེར་བསྡོགས་བདུན་དེ་ཨ་ནི་དཔེ་ཆ་ནས་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ལྟ་བུ་འདྲ་ཡིན་ནས་ཁམས་གོང་འོག་གཉིས་ཀ་ལ་ཨ་ནི་རྣམ་པ་ཕྲ་རགས་ལྟ་མཁན་གྱི་བློ་འདྲ་ཆགས་བསྡད་ཡོད་རེད་བ། ལགས། མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ། འདོད་པ་ནས་གོང་མ་ལ་སྐྱེ་ཤེས་ཀྱི་རེད་རེད། ཡོང་ནས་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་འོག་ལ་ཕྲ་རགས་རབ་དེ་བདེན་པའི་དབང་དུ་སྐྱེ་བ་ཡིན་ནས་ཨ་ནི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་འོག་ལ་ཕྲ་རགས་ལྟ་ཤེས་བློ་འདྲ་ཆགས་བསྡད་ཡོད་རེད་བ། ལགས་སོ། དེ་ཡིན་དུས་ག་ལ་ཉེར་བསྡོགས་བདུན་དེ། ཨ་ནི་རབ་ཏུ་ཡེ་ཤེས་ནི་ཕལ་ཆེར་ཁམས་གོང་མའི་གི་སས་བསྡུས་ཡིན་ཀྱང་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་མའི་གི་སས་བསྡུས་ཡིན་ཚུལ་དེ་ད་ལྟ་རྒན་གྱི་འདོད་པ་ལྟར་དུ་ཡིན་ནི་ཁམས་གོང་མའི་སས་བསྡུས་ཡིན་ལ་ཨ་ནི་གསུངས་ཚར་སོང་རེད་བ། ལགས་སོ། དེ་ཡིན་དུས་ག་ལ། ཁམས་གོང་འོག་ལ་ཕྲ་རགས་ལྟ་ཤེས་བློ་དེ་ལ་ཨ་ནི་ཁམས་གོང་མའི་གི་སས་བསྡུས་ཨ་ནི་སས་བསྡུས་ཚུལ་དེ་ག་འདྲ་ཅིག་བསྡུས་རེད་དེ་ལ་དྲི་བ་ཅིག་ཞུས་ཆོག་ཁམས་གོང་མའི་སས་བསྡུས་ཚུལ་དེ་ཁམས་གོང་མའི་གི་སས་བསྡུས་ཀྱི་མཚན་ཉིད་ཅིག་བཞག་ཡོད་རེད། དེ་མ་ཟད་རྒན་ངའི་དྲི་བ་དེ་རེད་བ། མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཁམས་གོང་འོག་ལ་ཕྲ་རགས་ལྟ་མཁན་བློ་ཅིག་ཆགས་ཀྱི་འདུག་བ་ལབ་པ་ད། རེད་རེད། མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་ཁམས་གོང་མའི་གི་ཨ་ནི་ཡུལ་ཅིག་འདུག་མ་མ་མ། དང་པོ་རྒན་ངས་ཨ་ནི་བཤད་ཚར་བ་དང་ཨ་ནི་རྒན་བཤད་ནས་དྲི་བ་ཡག་པོ་རེད་ལེ་རེད་བ། ལགས་སོ་ལགས་སོ། ངས་གི་ག་རེ་ཟེར་ནས་ཁམས་གོང་མའི་གི་ཨ་ནི་ཡོན་ཏན་དེ་ལ་ལྟ་ཤེས་ཀྱི་བློ་ཅིག་དང་ཁམས་འོག་མའི་གི་ད་རགས་པ་ལྟ་མཁན་བློ་ཅིག་གཉིས་སླེབས་ཀྱི་འདུག་བ། ལགས་སོ། གཉིས་སླེབས་ཀྱི་འདུག་བ། རགས་པ་ལྟ་གི་མ་རེད་ད་གི། མ་དེ་ལ་མེད། ཁམས་གོང་མའི་ཡོན་ཏན་ལ་ཨ་ནི། ཡོན་ཏན་ལ་ལྟ་བའི་ང་མ་ཅིག་རྒན་དེ་མི་རེད་མ་སོང་། མ་མ། མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཟེར་རང་ལྡོག་ཏུ་ཁས་མ་འོང་། མཚན་ཉིད་སོ་སོར་རིག་པ་ཡེ་ཤེས་ལ་སོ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 ་ག་རེ་ཤེས་དགོས་རེད་ཡ། མ་མ་རྒན། མཚན་ཉིད་སོ་སོར་རིག་པ་ཡེ་ཤེས་དང་སོ་སོ་ག་རེ་ཤེས་དགོས་རེད། སོ་སོ་ནས་འཇལ་དགོས་རེད་བ། ད་མཚན་ཉིད་སོ་ག་རེ་ཟེར་མཚན་ཉིད་སོ་སོར་རིག་པ་ཡེ་ཤེས། ད་ཁྱོད་རང་བསམ་གཏན་དང་པོ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ལབ་ཀྱི་ཡོད་ཀ། ལས་དང་པོ་མཚན་ཉིད་སོ་སོར་རིག་པ་ངོ་དེ་འདོད་པ་ནས་གོང་མ་ལ་སྐྱེ་ཤེས་ཅིག་བསམ་གཏན་བདུན་ཡོད་རེད་བ། ཉེར་བསྡོགས་བདུན་ཡོད་རེད་བ། ཨོ་ཡ། ཉེར་བསྡོགས་བདུན་ནང་ནས་འདོད་པ་ནས་བསམ་གཏན་དང་པོ་ལ་སྐྱེ་ཤེས་ཅིག་འདོད་པའི་གི་ནང་ནས་ཉེར་བསྡོགས་བདུན་ནང་ཚན་གཅིག་པའི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ། དང་པོ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་གི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ངོ་བོ་དེ་ངོས་ཀྱི་བསམ་ཚུལ་དུ་ད་རྒན་གྱི་འདོད་པ་ག་རེ་ཡིན་མིན་ཧ་གོ་མེད་ད། ཡ་ཡ་ཡ། སོ་སོ་ལ་ནི་ག་རེ་ཁམས་གོང་མ་ལས་ཨ་ནི་ཡོན་ཏན་ཨ་ནི་ཡ་མཆོག་ཏུ་ལྟ་བ་དང་འོག་མ་ལ་རགས་པ་ལྟ་གི་བློ་ཅིག་ཆགས་བསྡད་ཡོད་རེད་བ། ག་བ་ཁམས་གོང་མ་ག་བ་ཁམས་གོང་མ་མང་པོ་རེད་བ། བསམ་གཏན་དང་པོ་ལ་སྐྱེ་ཤེས་ངོ་དང་པོ་གོང་ཅི་ངོ་དང་པོ་ཆོས་ཅན་ག་རེ་བཞག་སོང་ལ་ང་ཁྱོད་རང་ལ་ཉན་ཡ། འདོད་པ་ནས་བསམ་གཏན་དང་པོ་ལ་སྐྱེ་ཤེས་ཀྱི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཅིག་ཡོད་རེད་བ་ལ་སོང་། དེ་ཡིན་དུས་ག་ལ་འདོད་པ་ནས་བསམ་གཏན་དང་པོ་ལ་སྐྱེ་ཤེས་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཡོད་དུས་ག་ལ། ཨ་ནི་མཚན་ཉིད་སོ་སོ་ལ་འདི་ག་རེ། གང་བསམ་གཏན་དང་པོ་ལ་ཡག་པོ་ལྟ་ཤེས་ཀྱི་བློ་གཅིག་དང་ཨ་ནི་འདོད་པ་ལ་ཨ་ནི་རགས་པ་ལྟ་ཤེས་ཀྱི་བློ་གཅིག་དགོས་རེད་བ་ལ། དེ་རེད་བ་དེ་རེད། དེ་ཡོད་ར་ཡོད་མ་རེད་གིན། དེ་ཡོད་དེ་ཡོད། འོ་དེ་ཡོད་དུས་ག་ལ་དེ་འདྲའི་གི་བློ་དེ། ཨ་ནི་འདོད་པ་ལ་སྐྱེ་གི་བློ་གཅིག་དང་ཨ་ནི་གོང་མ་ལ་ཡོན་ཏན་ལ་ལྟ་བའི་བློ་གཉིས་འདུག་བ། ལ་གཉིས་འདུག་བ་ཟེར་བློ་ཁོ་རང་བཏང་དགོས་རེད། ཀ་རེ་ཀ་རེ་འདོད་པ་ལ་རགས་པ་ལྟ་ཀ་རེ་ཀ་རེ། ཕྲ་རགས་ཕྲ་རགས་ལྟ་དུ་མེད་ཐ་ད། ཨོ་ལགས། ཕྲ་རགས་ལྟ་དུ་ཡོད་མ་རེད། ཕྲ་རགས་ལྟ་དགོས་རེད་བློ། ཕྲ་རགས་མ་ལྟ་ད་དབུ་མ་ལ་མ་ལྟ་བས་ཕྱིར། ཨོ་ལགས་སོ། ད་གོང་མའི་ཡོན་ཏན་ལ་ཅང་མ་ལྟ་བས་ཕྱིར། ད་འགྲིག་སོང་། ཡོན་ཏན་ལ་ཞི་བ་ལྟ་སོང་། ཨོ་ད་དེ་བགྲོ་གླེང་རང་བྱེད་རོགས། ཞི་བ་ལྟ་དགོས་ར་དབུ་མ་ལ་རགས་པ་ལྟ་དགོས་ར། ཨོ་ལགས་སོ་འགྲིག་སོང་རྒན་ལགས། ད་བཀྲ་ཤིས་ཚུལ་ཁྲིམས་བྱས་དེའི་རྗེས་སུ་འཇིགས་མེད་རྡོ་རྗེ་རེད་ཤག་རྒན་ལགས་ད་ལྟ་དྲི་བ་ཞུ་ཡ་དེ་རོ། ད་ལྟ་རྒན་གོང་དུ་ལ་ཡ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ད་གོང་མའི་སས་བསྡུས་རེད་གསུངས་རོ་རོ། ད་སྤྱིར་བཏང་ཡིག་ཆ་ནང་དུ་གསུངས་ཡོད་རོ་བ། ད་གོང་མའི་སས་བསྡུས་ཡིན་པ་དེ་ལོ་རེ་གཉིས་གོང་དུ་འགྲོ་འདི་ཚང་མ་ལ་ཡ། ད་རིགས་པ་དེ་ད་ལྟ་རྒན་གོང་དུ་གསུངས་པ་ནང་བཞིན་བྱས་ད་ལོངས་སྤྱད་པ་ཡིན་ན་འགྲེལ་པ་རྒྱལ་སྲས་མ་རེད་རོ། ཨོ་རེད། ད་དེའི་ནང་དུ་ལ་ཡ། ཨ་ནི་ཀུན་བཏུས་ནང་དུ་ལ་རྙོག་པ་མ་བྱས་པའི་ས་པ་རེད་གསུངས་ཡོད་དེ། ད་ལྟ་ཡིག་ཆ་ནང་ལོགས་ལ་མ་དག་པ་རེད་གསུངས་ཡོད་རེད་བ། ལགས་སོ་རེད། ད་དེ་ལ་ཡ་ཕར་ཕྱིན་བརྗོད་བྱའི་ནང་ལ་དོགས་གཅོད་བྱས་པ་འདི་ཚང་མ་ལ་ཡ། ཨ་ནི་ད་ཀུན་བཏུས་ལ་རྙོག་པ་མ་བྱས་པ་གསུངས་པ་དེ། ཨ་ནི་ད་མ་དག་པ་ཡིན་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེ་དེ་ཨ་ནི་མ་དག་པ་རྗེས་སུ་འབྲངས་པ་རེད་པས་ཟེར་བ། ཡིན་པ་ད་ག་རེ་རེད་གསུངས་དུས་ཚང་མ་ལ་ཡ། ལེགས་བཤད་གསེར་ཕྲེང་ནང་དུ་ལོ། མཚན་ཉིད་སོ་སོར་རིག་པ་ཡེ་ཤེས་ནི་འདོད་པའི་སས་བསྡུས་གསུངས་དུས་ཚང་མ་ལ་ཉན་ས་དེ་ཁུངས་སུ་དྲངས་ནས་གསུངས་འདུག་བྱས་ཙང་དེ་ཡིན་དུས་ཚང་མ་ལ་རྗེ་རིན་པོ་ཆེ་དེ་མ་དག་པའི་ད་ལྟ་རྗེས་སུ་འབྲངས་པ་ཆགས་འགྲོ་གི་འདུག་ཟེར་དེ་འདྲའི་དགག་པ་ཅིག་བྱས་ཡོད་རེད། ལགས་སོ་རེད། ཨོ་ད་དེ་ག་འདྲ་ཅིག་ཡིན་ན། ལགས་སོ་རེད། ལགས་སོ་རེད། ལགས་སོ། ད་བྱེད་སྟངས་ནི་ཨ་ནི་རྗེ་རིན་པོ་ཆེ་གི་གསེར་ཕྲེང་དེ་ཨ་ནི་མངགས་ཚོང་བྱས། དེའི་ནང་ནས་ཨ་ནི་སྐྱེས་བུ་དམ་པ་སྔོན་མ་དགོངས་པ་དེ་ཚོ་གི་བཞེད་པ་དང་མཐུན་པ་བྱས་ནས་མ་བརྗིད་ཆགས་འདྲ་པོ་བྱས་ནས་བཤད་འོང་དུས། ཨ་ནི་དེ་ག་རང་ཨ་ནི་ད་ཡང་ཅིག་ཁ་ཐུག་ཁ་ཐུག་ལ་ཡ་དེ་དགག་པ་འདྲ་ཅིག་བྱེད་པོ་ཅིག་བྱས་བསྡད་ན་ཏག་ཏག་ཅིག་མི་བདེ་བཟོ་འདྲ་ཅིག་དགོངས་མིན་འགྲོ་བསམ་གི་རེད། ད་ནོར་བུ་ཟེར་ལབ་ན་འགྲིག་གི་མ་རེད་བ་ད། དེ་དུས་ཚོད་མཐའ་མ་འདྲ་བོ་ཅིག་བྱས། ད་ལགས་སོ། ངའི་དྲི་བ་ཡིན། ད་རྒན་ངེད་གཉིས་དྲི་བ་གཅིག་པ་འདྲ་བོ་ཆགས་སོང་རེད་བ། སྤྱིར་བཏང་གི་ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ལེགས་བཤད་གསེར་ཕྲེང་གི་ནང་ལ་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད། མཚན་ཉིད་སོ་སོར་རིག་པའི་ཡེ་ཤེས་དེ་འོད་གསལ་སྟེང་ལ་བསྒོམས་ནས་ཡེ་ཤེས་དང་པོ་འོད་གསལ་རྟོགས་པར་བྱའོ་གསུངས་རེད་བ་རྒན། ལགས་སོ། ད་ཉན་ས་དེ་ཚོ་ཁུངས་ཆ་ཚང་དྲངས་ནས་ཉན་ས་དེ་ཚོ་ཁུངས་དྲངས་འོང་དུས་དེ་ཡི་གེ་ནོར་བ་རེད་གསུངས་ཡོད་མ་རེད། ཁུངས་གཞི་བཞག་ཅིག་དྲངས་ནས་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་རིག་དེ་འདོད་པའི་རྟེན་ལ་བསྒོམས་ན་འདོད་པའི་རྟེན་ཅན་རེད། དེ་ཉིད་དུ་བསམ་གཏན་གཉིས་པའི་ཉེར་བསྡོགས་མཚན་ཉིད་སོ་རིག་དང་གསུམ་པའི་མཚན་ཉིད་སོ་རིག་དེ་བསམ་གཏན་དང་པོ་དང་གཉིས་པ་གང་ལ་གཏོགས་ན། ཨ་ནི་ས་དེ་དང་དེའི་འོད་གསལ་རྟོགས་པར་བྱའོ་ཟེར་དེ་བསྒོམས་ཡོད་རེད་བ། དེ་གསུངས་ཡོད་རེད་བ། ལགས་སོ། དེ་ཡིན་པ་སོང་ཙང་ཨ་ནི་དེ་ཡི་གེ་མ་དག་པ་རེད་ཟེར་བ་དེ་ག་འདྲའི་འདྲ་བོ་ཅིག་ཡིན་ན་དེ་གཅིག་གཅིག་གཉིས་པ་དེ་ལ་དྲི་བ་གཉིས་པ་དེ་རེད་བ། ཨ་ནི་ད་གིན་རྒན་ག་རེ་ཟེར་ན་ད་ཉེར་བསྡོགས་བདུན་ནི་གཞུང་དེ་འབྲས་བུའི་ཡེ་ཤེས་འདུག་བ། གཞུང་དེ་འབྲས་བུའི་ཡེ་ཤེས་ཅེས་གསུངས་རེད་བ། ཉེར་བསྡོགས་བདུན་ནི། དེ་ཁམས་གོང་མའི་རྟེན་ལ་ཨ་ནི་ད་གྲུབ་མཐའ་གོང་མའི་ལུགས་ལ་གཞུང་དེ་འབྲས་བུའི་ཡེ་ཤེས་དེ་ལ་དངོས་གཞི་གི་ཆ་རེད་ཟེར། རེད་བ། ག་རེ་ཟེར། ཨ་ནི་གཞུང་དེ་འབྲས་བུའི་ཡེ་ཤེས་ཉེར་བསྡོགས་བདུན་ནི་ཐ་མ་དེ་གཞུང་དེ་འབྲས་བུའི་ཡེ་ཤེས་རེད་བ། སྦྱོར་བ་མཐའ་ཡི་འབྲས་བུའི་ཡེ་ཤེས། ལགས་སོ་ལགས་སོ་ལགས་སོ། ཨ་ནི་གྲུབ་མཐའ་གོང་མའི་ལུགས་ལ་སྦྱོར་བ་མཐའ་ཡི་འབྲས་བུའི་ཡེ་ཤེས་དེ་ལ་ཨ་ནི་ག་རེ་ཟེར་ན་དངོས་གཞི་གི་ཆ་གི་རེད། ཡིན་ན་ཡང་བྱེ་བྲག་སྨྲ་བའི་ལུགས་ལ་སྦྱོར་བ་མཐའ་ཡི་འབྲས་བུའི་ཡེ་ཤེས་དེ་ལ་དངོས་གཞི་གི་ཁྱད་པར་ཡོད་མ་རེད། དེ་ལ་གཉིས་ཡོད་རེད། ག་རེ་ཟེར་ན་དབང་པོ་རྟུལ་པོ་དེ་དག་གིས་སྦྱོར་བ་མཐའ་ཡི་འབྲས་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཀྱི་ཡིན་པ་ཁྱབ་པ་སོང་ཙང་སྦྱོར་བ་མཐའ་ཡི་འབྲས་བུའི་ཡེ་ཤེས་དང་སྐད་ཅིག་དང་པོ་དེ་ཨ་ནི་ཚོར་བ་བཏང་སྙོམས་མ་རེད། ད་ཚོར་བ་བཏང་སྙོམས་བྱས་ནས་སྐད་ཅིག་གཉིས་པ་དེ་ལ་ཨ་ནི་ཚོར་བ་བདེ་བ་ལ་འཕོ་བ་ངོ་བོ་འཕོ་བ་མ་གཏོགས་ཁ་ཐུག་ཁ་ཐུག་མཉམ་གཞག་བར་ཆད་མེད་ལམ་དང་རྣམ་གྲོལ་ལམ་མཉམ་གཞག་ག་རེ་ད་ལམ་གྱི་ངོ་བོ་མི་འདྲ་བ་ཡིན་པ་སོང་ཙང་ཨ་ནི་ཚོར་བ་བཏང་སྙོམས་ནས་བདེ་བ་ལ་ངོ་བོ་འཕོ་མ་ཐུབ་ཀྱི་མ་རེད་གསུངས་རེད་བ། ལགས་སོ། ད་དེ་ལེགས་བཤད་གསེར་ཕྲེང་དེ་ག་གསལ་པོ་གསལ་རྐྱང་གསུངས་ཡོད་རེད་བ། རེད་རེད། དེ་ཡིན་པ་སོང་ཙང་བྱེ་བྲག་སྨྲ་བའི་ལུགས་ལ་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཀྱི་ཁྱད་པར་དགོས་པའི་རྒྱུ་མཚན་ག་རེ་ཟེར་ཏེ། ཨ་ནི་གྲུབ་མཐའ་གོང་མའི་ལུགས་ལ་ཉེར་བསྡོགས་ཀྱི་ཚོར་བ་ལ་བཏང་སྙོམས་དགོས་མ་རེད། བདེ་བ་ཡོད་རེད་བ། ཡོད་རེད་ཡོད་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཉེར་བསྡོགས་ཀྱི་ཚོར་བ་ལ་བཏང་སྙོམས་དགོས་པའི་རྒྱུ་མཚན་ག་རེ་ཟེར་དྲི་བ། ཨ་ནི་དང་པོ་དྲི་བ་དང་པོ་དེ་ལན་རྒྱག་རོགས་བྱེད་དང་། དང་པོ་དེ་ད་ལྟ་རྒན་གཏམ་དེ་རེད་འདུག་བ། ངས་གསེར་ཕྲེང་ནས་གསུང་ཡ་དེ་ཨ་ནི་འདས་པ་གོང་མ་བླ་མ་གོང་མ་རྣམ་པ་གིས། མ་རེད་ད། ད་རྒན་གྱིས་ད་གིན་ག་རེ་གསུངས་སོང་། ཉན་ས་ཀྱི་ལུང་དེ་ཚིག་མ་དག་པ་རེད་གསུངས་སོང་བ། ཡིན་ནའང་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་ལེགས་བཤད་གསེར་ཕྲེང་ནང་ལ་ཕར་ད་རྒྱ་འགྲེལ་དེ་ཚོ་ཆ་ཚང་མར་དྲངས་འོང་དུས་ཚིག་མ་དག་པ་ཡིན་ན་མ་དག་པ་ཡིན་ན་ཡང་ན་རྩོམ་པ་པོ་གཞན་ཡིན་ན་རྩོམ་པ་པོ་མིང་གི་ཁ་གཡར་བ་གསལ་པོ་གསལ་རྐྱང་གསུངས་ཡོད་རེད་བ། ཡིན་ན་ཡང་ད་ལྟ་དེ་གཞུང་ཚིག་དེ་བཞིན་ནས་ཁུངས་དྲངས་ཡོད་རེད་བ་ལ། རེད་བ། རེད་རེད། ལགས་སོ། ཡ་ད་དྲི་བ་གཉིས་པ་དེ་ལན་རྒྱག་འགྲིག་ས་རེད། གཉིས་པ་དེ་ག་རེ་གོ། ག་རེ་སོ་གོ། ག་རེ་ཟེར་ན་རེད་བ། ཨ་ལེ་ཨ་ལེ། ད་ལྟ་དེ། བྱེ་བྲག་སྨྲ་བའི་ལུགས་ལ་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཀྱི་ཁྱད་པར་དགོས་པའི་རྒྱུ་མཚན། རེད་རེད་རེད། ད་ག་རེ་ཁུངས་ག་རེར་གཏུགས་ཡིན་ན་ཧ་གོ་མ་སོང་། རྒན་གྱིས་ཡོད་ན་ང་ལ་གསུང་རོགས། ད་ལྟ་ད་མཛད་ལུགས་ལ་ཡོངས་གྲགས་རེད། ཨ་ནི་ཉེར་བསྡོགས་ལ་ཚོར་བ་བཏང་སྙོམས་ཡིན་པའི་ཁྱབ་ཀྱི་རེད་ཟེར་ཡ་དེ། དེ་ག་རང་ཁོ་རང་ཚོ་གི་ཨ་ནི་ད་ལྟ་དེ་ཨ་ནི་ཡ་དབང་པོ་འཕོ་མི་ཐུབ་ཡིན་ཙང་ཨ་ནི་དབང་རྟུལ་དེ་གི་རྗེས་ཀྱི་ཨ་ནི་ད་རྣམ་གྲོལ་ལམ་དེ་ཨ་ནི་ག་རེ་ཟེར་བསམ་གཏན་དངོས་གཞི་མ་རེད་ལབ་ཡ་དེ་ད་ཁོ་ཚོ་དེ་ལ་ཐུག་རེད་ལབ་ནས་ཡོང་ཐུབ་པ་རེད། ད་ག་ལ་ཐུག་དེ་ཡིན་ན་ངས་གཞུང་ཧ་གོ་མ་སོང་། ལགས་སོ། ད་ཐུབ་བསྟན་རྒྱལ་མཚན། དེའི་རྗེས་སུ་འཇམ་དབྱངས་ཚུལ་ཁྲིམས་རེད། ལགས་སོ། དེ་ནས་ངའི་དྲི་བ་དེ་ཤོག་གྲངས་139་ལ་དེ་སྙོམས་འཇུག་གི་ད་མཚན་ཉིད་རེད། སྙོམས་འཇུག་གི་མཚན་ཉིད་རེད་བསམ་ན་དང་པོ་སྙོམས་འཇུག་གི་མཚན་ཉིད་དེ་ཁྱེད་ཀྱིས་དེ་དམིགས་པ་དང་ཡན་ལག་གང་རུང་སྒོ་ནས་རང་གི་འོག་ས་ལ་བསྡུས་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ་འདྲ་བོ་ཅིག་གསུངས་འདུག་དགེ་བ་ཡིན་པ་ལྟ་བུ། དེས་ན་ང་ཚོ་དེ་མཛོད་ནི་ཁོ་རང་རྒྱབ་པ་ག་ཚོད་དེ་ལྟར་སྙོམས་འཇུག་དངོས་འཛིན་གྱི། རྣམ་པ་བརྒྱད་དང་རྣམ་པ་གསུམ། རོ་མྱང་དང་ནི་དག་པ་དང་ར། ཟག་མེད་བརྒྱད་པ་རྣམ་པ་གཉིས་གསུངས་ར། ཨ་ལགས། ད་ནི་ངའི་སྙོམས་འཇུག་མཚན་ཉིད། བསམ་བློ་དང་པོ་དངོས་གཞི་ང་ཚོ་སྙོམས་འཇུག་བརྒྱད་ལ་ར། དེ་ནང་ནས་དང་པོ་བདུན་ལ་སྲིད་རྩེའི་སྙོམས་འཇུག་མ་གཏོགས་གཞན་པ་སྙོམས་འཇུག་བདུན་པོ་ཐམས་ཅད་ལ། དེ་རོ་མྱང་བ་དང་དག་པ་བ་དང་དེ་ནས་ཟག་མེད་རྣམ་པ་གསུམ་ཡོད་རེད་གསུངས་ར། དེ་དང་པོ་དེ་རོ་མྱང་ཙམ་དེ་དགེ་བའི་རིག་པ་ཡིན་ཚུལ་ག་འདྲ་རེད། ག་འདྲ། རོ་མྱང་ཙམ་དེ་ངའི་སྙོམས་འཇུག་མ་རེད་བ། བསམ་གཏན་དང་པོ་གི་དངོས་གཞི་གི་སྙོམས་འཇུག་གི་ངོ་བོར་གྱུར་པའི་རོ་མྱང་ཅན་ཅིག་ཡོད་རེད་གསུངས་ར། རྣམ་པ། ཟེར་དེ་བསམ་གཏན་སྙོམས་འཇུག་ཉོན་མོངས་ཅན་དེ་རེད་བ། རེད་ལགས། སྙོམས་འཇུག་ཉོན་མོངས་ཅན་སྙོམས་འཇུག་མ་བསམ་གཏན། སྙོམས་འཇུག་ཡིན་པ་ཁོ་རང་གི་དེ་ཚོ་དེ་ལྟར་སྙོམས་འཇུག་དངོས་གཞི་རྣམ་པ་བརྒྱད་བདུན་རྣམ་པ་གསུམ་རོ་མྱང་དང་ནི་དག་པ་དང་ལ་རེད། སྙོམས་འཇུག་མིང་བཏགས་པ་རེད་བ། ཁོ་རང་སྙོམས་འཇུག་གི་རྒྱུན། ཞེས་གསུངས་ཡིན་ཞེས་ལ་རེད། དེ་རེད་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 དེ་རེད། ཞེས་གསུངས་སོ། དེ་ལས་ཞིབ་དེ་ལུང་དོན་ལ་ག་རེ་བྱ། དེ་གའི་སྙོམས་འཇུག་གི་ཨ་ནི་རྒྱུ། དེ་ག་རང་སྙོམས་འཇུག་རྒྱུ་རེད་འདོད་རེད་བ། རེད་ལ། དེ་ཡང་གཞན་པ་ང་ཚོས་འབྲས་བུ་སྐྱེ་བའི་བསམ་གཏན་གྱི་ངོ་བོར་གྱུར་པའི་སྙོམས་འཇུག་ཡོད་རེད་ཡོད་མ་རེད་ལ། འབྲས་བུ་སྐྱེ་བའི་བསམ་གཏན་གྱི་ངོ་བོར་གྱུར་པའི་སྙོམས་བྱེད་དང་བསམ་གཏན་ལ་རྒྱུ་སྙོམས་འཇུག་དང་འབྲས་བུ་སྐྱེ་བའི་བསམ་གཏན་གཅིག་ཡོད་ར། འགག་མ་རེད་བ། ཡོད་མ་རེད་ལ་ར། ཡོད་རེད་ཡོད་རེད། ཡོད་རེད། དེ་དགེ་བ་ག་འདྲ་ཆགས་རེད་ཡང་། རྒྱུ་སྙོམས་འཇུག་རྒྱུ་སྙོམས་འཇུག་གིས་བསྐྱེད་པའི་འབྲས་བུ་སྐྱེ་བའི་བསམ་གཏན་གྱི་ངོ་བོར་གྱུར་པའི་སྙོམས་འཇུག་ཅིག་ཡོད་ན་དེ་དགེ་བ་ག་འདྲ་ཆགས་རེད། འབྲས་བུ་སྐྱེ་བའི་བསམ་གཏན་གྱི་དོན་གང་ཆགས་ཡིན། ངའི་དྲི་བ་དེ་ཡིན་ད། བསམ་གཏན་དངོས་གཞི་རེད། ཨ་ལ། བསམ་གཏན་དངོས་གཞི་ཡིན་ན་ནི་དགེ་བ་ཡིན་ཆགས་རེད། ཨོ་ལགས་སོ། ད་འཇམ་དབྱངས་ཚུལ་ཁྲིམས། འཇམ་དབྱངས་ཚུལ་ཁྲིམས། དེའི་རྗེས་སུ་ཕུན་ཚོགས་བློ་ལྡན། ལགས་སོ་རྒན་ལགས། ངས་ད་ལྟ་དྲི་བ་དེ་འདི་རྩོམ་ཤོག་ཤོག་གྲངས་137་གྱི་དེའི་ཁ་ཐུག་ལ། ཨ་ནི་འདི་སྔོན་མ་དེ་ཚོ་ཅིག་དེ་འདྲ་བོ་འདྲ་བོ་རེད་དེ། ངས་གཙོ་བོ་དེ་ད་ལྟ་རྒན་གྱིས་གསུང་ཡ་དེ་དེའི་ནང་ལོགས་ལ། དེ་ལྟར་འཇོག་པ་མི་འཐད་དེ། བསམ་གཏན་དང་པོའི་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་བསམ་གཏན་དང་པོའི་ཉེར་བསྡོགས་ག་རེ་ཟེར་ན་ཉེར་བསྡོགས་ཀྱི་ཐོག་མ་འཇོག་པ་མ་ཡིན་པའི་ཕྱིར་གསུངས་བསྡད་ཡ་ཅིག་འདུག་བ། ད་དེ་ནི་མ་དེ་ནི་འཕྲོས་ནས་ངས་ག་རེ་ཞུ་སྙིང་བྲོ་སོང་ཟེར་ན། གང་ལྟར་ ད་ལྟ་གི་འདི་ཡིད་བྱེད་དང་པོ་དེ་ཞི་གནས་ཀྱིས་བསྡུས་པ་རེད་ཟེར། ཞི་ལྷག་གཉིས་ཀྱིས་བསྡུས་ན། ཨ་ནི་མཚན་ཉིད་སོ་སོར་རིག་པ་ཡིད་བྱེད་ནི་ལྷག་མ་བདུན་པོ་དེ་གང་དང་ལྷག་མཐོང་གིས་བསྡུས་པ་རེད་ཟེར་ནས་རྒན་གྱིས་དེ་འདྲ་ཅིག་གསུངས་འདུག་བ། དེ་འདྲ་ཅིག་དུས་ཙམ་པ་དེ་ནི་ངས་རྒན་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་དྲི་བ་གི་བཟོ་འདྲ་བ་གཉིས་འདྲ་བོ་ཆགས་ཀྱི་འདུག་གཅིག་དེ་ག་རེ་ཟེར་ན། མཚན་ཉིད་སོ་སོར་རིག་པ་ཡིད་བྱེད་མ་བདམས་ནས་ཡིད་བྱེད་བདུན་ཡིན་ན་རེད། དེའི་གནས་སྐབས་སུ་དེ་དང་མཚུངས་ལྡན་དུ་གྱུར་པའི་ལྷག་མཐོང་གི་གང་ལྟར་ལྷག་མཐོང་གཙོ་བོ་ཡིན་ན་མིན་ན་གང་ལྟར་དེ་དང་མཚུངས་ལྡན་དུ་གྱུར་པའི་ཞི་གནས་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད། གཅིག་བྱས། ཨ་ལེ་གཏན་ནས་སོང་ཨ་གི། གཅིག་བྱས། ཨ་ནི་དེ་ཡོད་པ་ཡིན་ན། ཨ་ནི་གང་ལྟར་འདི་ཞི་ལྷག་ཟུང་འབྲེལ་ཟེར་དེ་ཨ་དེ་ག་འདྲ་ཞིག་ལ་ངོ་དགོས་རེད། དེ་ག་ས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་ཞི་ལྷག་ཟུང་འབྲེལ་རེད་དེ་རེད་མ་རེད། མ་ཡིན་པ་ཡིན་ན་དེ་ཞི་ལྷག་ཟུང་འབྲེལ་ཟེར་དེ་ཨ་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད་ཟེར། འོ་དེ་ཞིག་མཚན་ཉིད་སོ་སོར་རིག་པ་ཡིད་བྱེད་ཞི་ལྷག་ཟུང་འབྲེལ་མ་རེད། སོ་སོར་རིག་པ་ཡིད་བྱེད། མ་ད་དེ་དང་མཚུངས་ལྡན་དུ་གྱུར་པའི་ཞི་གནས་ཡོད་རེད་ཡོད་མ་རེད། ཨ་ལེ་དང་། ད་དེ་འོ་དེ་ཞི་གནས་ཡོད་རེད་ཡོད་མ་རེད། དེ་སོང་ད་ཨ་ནི་ཞི་གནས་ཞི་ལྷག་ཟུང་འབྲེལ་ཡིན་མིན་ང་གི་དྲི་བ་དེ། རེད་རེད་རེད། དེ་ནས་ཡོད་རེད། ལ། དེ་ནས་ཡོད་རེད། ཡོད་རེད་པ། ཡོད་རེད། འོ་ད་དེ་ཡོད་རེད་པ། ཡོད་རེད། ཡོད་ཙང་ནི་ད་ཞི་ལྷག་ཟུང་འབྲེལ་ཟེར་དེ་ཨ་དེ་ཞི་ལྷག་ཟུང་འབྲེལ་མ་ག་རེ་ཟེར་ན་ཞི་ལྷག་དང་ལྷག་མཐོང་གཉིས་ཀ་ཟུང་འབྲེལ་དུ་ཡོད་མ་ན་ཞི་ལྷག་ཟུང་འབྲེལ་མ་ཡིན་ན་ད་ཞི་ལྷག་ཟུང་འབྲེལ་ཟེར་དེ་ཨ་དེ་ག་འདྲ་ཟེར་དགོས་རེད་ཟེར་བ་དེ། ཁོང་གིས་ཨ་ནི་དེ་སེམས་ཀྱི་འཁོར་དེ་ལ་ཨ་ནི་ལྷག་མཐོང་ཡོད་ཤེས་ཡོད་ན་དེ་ལ་ཟུང་འབྲེལ་རོ། ཨོ་ལགས་སོ། ད་ཕུན་ཚོགས་བློ་ལྡན། དེའི་རྗེས་སུ་བྱམས་པ་རྒྱ་མཚོ་རེད། ཨོ་ལགས། རྒན་དྲི་བ་ཅིག་ཞུ་ཆོག་ད་ལྟ་དེ། ད་ལྟ་ཉེར་བསྡོགས་ཀྱི་སྲིད་དུས་དངོས་གཞི་སྲིད་དུས་ཅིག་སོང་བསྡད་ཀྱི་འདུག་རྒན། ད་ལྟ་བྱེ་བྲག་སྨྲ་བའི་ལུགས་བྱས་ན་ང་ཚོ་རྒྱུད་ལ་ཡང་ནི་བསམ་གཏན་གྱི་ཉོན་མོངས་ཡོད་མ་རེད་རྒན། ཐོབ་པ་ཡོད་པ་མ་གཏོགས་ཉོན་མོངས་ཡོད་མ་རེད་བ། མེད་ཙང་ད་ཡིག་ཆ་འགའ་ཤས་ཀྱི་ནང་ལོགས་ག་རེ་ཡོང་གི་རེད་ཟེར་འོང་དུས་ཡང་ནི་གོང་མའི་གཟུགས་ཀྱི་ཉོན་མོངས་དེ་གཟུགས་ཀྱི་དངོས་གཞི་བསྡུས་པ་རེད་འགྲོ་གསུང་གི་རེད། ད་དཔེར་ན་གཟུགས་ཀྱི་དངོས་གཞི། གཟུགས་ཀྱི་ཉོན་མོངས་རྒྱུད་ལ་སྐྱེས་པ་ལ་གང་ཟག་དེའི་རྒྱུད་ལ་གཟུགས་ཀྱི་དངོས་གཞི་ཐོབ་དགོས་རེད་བ། རེད་རེད། དགོས་རེད་བ། རེད་རེད། ད་དེ་འདྲ་ཡིན་ཙང་ནི་ཨ་ནི་གཟུགས་ཀྱི་ཉོན་མོངས་དེ་གཟུགས་ཀྱི་དངོས་གཞི་སས་བསྡུས་ཟེར་དགོས་རེད་མ་བསྡུས་ཟེར་དགོས་རེད། གཟུགས་ཀྱི་ཉོན་མོངས་དེ་གཟུགས་ཀྱི་དངོས་གཞི་གི་སས་བསྡུས་པ་རེད་ཟེར་དགོས་རེད་མ་བསྡུས་ཟེར་དགོས་རེད་ད། དེ་ད་ང་ཚོའི་ཡིག་ཆ་ནི་ངས་གསལ་པོ་ཅིག་མཇལ་མ་སོང་། ད་རྒན་རང་གི་ དྲན་གྱི་འདུག་ཡིན་ན་ཡང་ང་རང་བསམ་ཚུལ་བཤད་པ་ཡིན་ན་དངོས་གཞི་གིས་བསྡུས་ཀྱི་མ་རེད་དེ། དངོས་གཞི་མི་བསྡུས་ན་ག་རེ། དངོས་གཞི་མི་བསྡུས་ན་ཁོ་ཐོབ་ན་དངོས་གཞི་ངེས་པར་དུ་ཐོབ་དགོས་པའི་རྒྱུ་མཚན་གཅིག་རེད་བ། ད་ལྟ་རྒན་གྱིས་མཚན་ཉིད་ཅིག་བཞག་འདུག་ངས་མཚན་ཉིད་འདི་ལ་ཅི་ད། བསམ་གཏན་གྱི་དངོས་གཞི་སྙོམས་འཇུག་གང་ཞིག་འདོད་པ་ལ་འདོད་ཆགས་དང་བྲལ་བའི་རབ་ཏུ་ཞི་བའི་རིག་པ། རིག་ཅན་རེད་བ། བསམ་གཏན་དང་པོའི་དངོས་གཞི་སྙོམས་འཇུག་གི་མཚན་ཉིད་ཟེར། རྒན་གྱིས་དེ་མཚན་ཉིད་དེ་དངོས་གནས་ད་ག་རང་ཁོ་རང་བཞག་གི་ཡོད་ན་ཚད་མས་ངེས་རུང་གྲུབ་མི་འདུག་ཟེར་བ་དང་མཚན་ཉིད་དེ་ངས་འདྲ་མཚོན་བྱ་དེ་ངས་ཚར་རེད་ཟེར་གི་འདུག་གོང་མའི་ཉོན་མོངས་ལ་ནི་ཆགས་པ་དང་མ་བྲལ་གོང་མའི་ཉོན་མོངས་མངོན་དུ་གྱུར་ཡ་ཅིག་མེད་པ། དེ་རེད་བ་རྒྱུ་མཚན། ལགས་སོ། ད་བྱམས་པ་རྒྱ་མཚོ། དེའི་རྗེས་སུ་ཁམས་བཟང་། ད་ལྟ་འདི་རྩོམ་ཤོག་ཤོག་གྲངས་136ནང་ལ་རྒན་གྱིས་འདི་འདྲ་གསུངས་འདུག་ལ། ཞི་རགས་ཀྱི་རྣམ་པ་ཅན་གྱི་ཉེར་བསྡོགས་ཟག་བཅས་ཡོད་པའི་ཕྱིར་ཟེར་བ་ཅིག་ད་ཞི་རགས་ཀྱི་རྣམ་པ་ཅན་གྱི་ནི་ཉེར་བསྡོགས་ཟག་བཅས་ཅིག་ཡོད་པ་ཁས་ལེན་གྱི་འདུག་ལ། ཞི་རགས་ཀྱི་རྣམ་པ་ཅན་གྱི་ཉེར་བསྡོགས་ཟག་བཅས་ཅིག་ཡོད་པ་ཁས་ལེན་གྱི་འདུག་ལ་ཁྱེད། ཨོ་ལགས་སོ་རེད་ལགས་སོ་རེད། བྱས་ཙང་ད་འདི་དེ་ཕལ་ཆེར་ད་ཁྱེད་ཀྱིས་བཞག་ན་ནི་ད་ལྟ་འདི་ཉེར་བསྡོགས་བསྟན་པའི་ཁ་ཐོག་ལ་དེ་དག་ཉེར་བསྡོགས་རྣམ་པ་བརྒྱད། ཨ་ནི་ག་རེ་དག་པ་བདེ་མིན་སྡུག་བསྔལ་མེད། དང་པོ་འཕགས་པ་ཁ་ཅིག་གསུམ་ཞེས་པའི་སྐབས་སུ་གི་ད་འདི། ད་འདིའི་སྐབས་ལ་ནི་ཉེར་བསྡོགས་དེ་ལ་སྤྱིར་བཏང་ཟག་མེད་དང་དག་པ་མ་གཏོགས་ཉོན་མོངས་ཅན་གྱི་ཉེར་བསྡོགས་གསུང་གི་མི་འདུག་ལ། ཡོད། ཉེར་བསྡོགས་ཉོན་མོངས་ཅན་ཉེར་བསྡོགས་ཟེར་དེ་འདྲ་ཡོད་མ་རེད། ཡོད་མ་རེད་ལ། བྱས་ཙང་ད་ཁྱེད་ཀྱིས་འདི་ཟག་བཅས་ལབ་ཡས་འདི་ཕལ་ཆེར་ཉེར་བསྡོགས་དག་པ་བ་ལ་དགོངས་ཀྱི་ཡོད་ཀྱི་རེད། རེད་རེད། བྱས་ཙང་ཉེར་བསྡོགས་དག་པ་ལ་དགོངས་ན་དེ་ནི་ཉེར་བསྡོགས་དག་པ་བ་དེ་ད་ཟག་བཅས་ཉེར་བསྡོགས་ཆགས་ས་མ་རེད་ཟེར་བ། ག་རེ་བྱས་ན་ཟག་བཅས་ཡིན་ན་ཁྱོད་ལ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྒྱས་དགོས་པ་ལ། ཨ་ནི་འདི་འདྲའི་གི་ད་ལྟ་ཉེར་བསྡོགས་དག་པ་བ་དེ་ཚོ་ལ། དམིགས་པ་དང་མཚུངས་ལྡན་སྒོ་ནས་ཟག་པ་རྒྱས་ཀྱི་མི་འདུག་དམིགས་པའི་སྒོ་ནས་མ་རྒྱས་པའི་རྒྱུ་མཚན་ག་རེ་ཟེར་ན་དེ་ནི་ཁོ་དམིགས་པའི་སྒོ་ནས་རྒྱས་ན། དཔེར་ན་ཨེ་འདྲས་ལབ་ཡོད་ར། ད་ལྟ་གནས་ལྔ་པ་ཕྲ་རྒྱས་ཁ་ཐུག་ལ། ཨ་ནི། ཟག་མེད་གོང་མའི་ཡུལ་ཅན་མིན། བདག་གིར་མ་ཟད་གཉེན་པོའི་ཕྱིར་ལབ་ཡིན་དུས་ཁོ་ཨ་ནི་ཁོ་ཟག་མེད་ཀྱི་ལམ་ཟག་མེད་ལམ་དང་དེ་ནི་ཁོ་གོང་མའི་གི་དེ་ཚོ་ལ་ཨ་ནི་ག་རེ་བྱས་ཁོ་ག་ལབ་པ་རེད། ཟག་པ་རྒྱས་ཀྱི་མ་དམིགས་པའི་སྒོ་ནས་ཟག་པ་ག་ཅིག་རྒྱས་ཀྱི་མ་རེད་ཟེར་ན་དེ་གཉེན་པོ་ཆགས་བསྡད་ཡོད་རེད། གཉེན་པོ་བདག་གིར་མ་ཟད་གཉེན་པོའི་ཕྱིར་གསུངས་རོགས་ལ། བྱས་ཙང་ད་ལྟ་ཟག་མེད་ཉེར་བསྡོགས་དེ་ཚོ་དེ་ཉོན་མོངས་པའི་གཉེན་པོ་ཆགས་པ་དེ་ཁོ་མཛོད་རང་འགྲེལ་ནང་ལ་དེ་ནི་ཁོ། ཟག་པ་མེད་པའི་ཉོན་མོངས་རྣམས་སྤོང་ཉེར་བསྡོགས་དག་པས་ཀྱང་ལབ་ནི་ཁོ་སྤོང་ཚུལ་གཉེན་པོ་ཉིད་དུ་གསུངས་བཞག་འདུག་དེ་བྱས་ཙང་ནི་ད་དེ་འདྲ་གི། ཟག་བཅས་ཡིན་མིན་ལ་དོགས་པ་ཅིག་ཡོད་རེད་བས་ཀྱི་ལམ་མ་གཏོགས་པའི་འདུ་བྱེད་ན་ཟག་བཅས་ལབ་ཚར་བ། མ་རེད་མ་རེད། དེ་ད་འགྲིག་རོགས་ལ་དེ་རིགས་པས་སྒྲུབ་དགོས་རོགས། དེ་རིགས་པས་སྒྲུབ་ཐུབ་རེད། མ་རིགས་པས་སྒྲུབ་དགོས་རོགས་ལ། དམིགས་པ་མཚུངས་ལྡན་བྱས་ཙང་ཡིན་དུས་ཟག་པ་བཅས་ཡིན་རོགས། ལ་དམིགས་པའི་སྒོ་ནས་ཟག་པ་རྒྱས་ཀྱི་མི་འདུག་དམིགས་པའི་སྒོ་ནས་ཟག་པ་མི་རྒྱས་པའི་རྒྱུ་མཚན་དེ་ཁོ་དེ་གི་གཉེན་པོ་ཆགས་བསྡད་འདུག་ཟེར་རོགས། རྗེས་དུ་རྗེས་ཨ་ནི་སྤང་བྱ་རེད་ཚར་རོགས། དེ་ནི་ཁོ་མཚུངས་ལྡན་སྒོ་ནས་མཚུངས་ལྡན་སྒོ་ནས་ཀྱང་རྒྱས་ཀྱི་མི་འདུག་མཚུངས་ལྡན་སྒོ་ནས་རྒྱས་ན། ཁོ་རང་དང་རོ་མྱང་ག་རེ་ཨེ་འདྲ་ལབ་ཡོད་ར། ཁོ་རང་དང་མཚུངས་ལྡན་གྱི་ད་ཉོན་མོངས་ཅིག་ཡོད་དགོས་ར། སྤང་བྱ་ཡིན་པའི་ཕྱིར་ལབ་ན་འགྲིག་ཡོད་རྒན། དམིགས་པའི་སྒོ་ནས་ ཁོ་རང་དང་མཚུངས་ལྡན་ཉོན་མོངས་ཡོད་དགོས་ར་ལ། བྱས་ཙང་འདི་ཡང་མི་འདུག་ག་ཅི་ལབ་ན་ད་མཛོད་རང་འགྲེལ་གྱི་འདི་ག་རང་གི་ད་ལྟ་ཉེར་བསྡོགས་བཤད་པའི་ཁ་ཐོག་ལ། འདོད་ཆགས་དང་བྲལ་བའི་གི་ལམ་ཡིན་པའི་ཕྱིར། རོ་མྱང་བ་དང་མཚུངས་པར་ལྡན་པ་ཡང་མ་ཡིན་ཟེར་འདི་འདྲ་གསུངས་འདུག་ཨ་ལ། བྱས་ཙང་ཁོ་འདི་འདྲའི་གི་ཟག་མེད་ཉེར་བསྡོགས་དག་པ་བ་དེ་ཚོ་ལ་ཁོ་དམིགས་པ་དང་མཚུངས་ལྡན་གང་གི་སྒོ་ནས་ཟག་པ་རྒྱས་ཀྱི་མི་འདུག་བྱས་ཙང་འདི་ཟག་མེད་ཆགས་འགྲོ་འདུག་ཞུ་གི་ཡོད་རྒན། ལ། དམིགས་པ་སྒོ་ནས་ཟག་པ་རྒྱས་ཏེ་སྤང་བྱ་ཡིན་པའི་ཕྱིར་ཟེར་ལབ་ཡོད། མ་རྒྱས་པར་ཐལ། གཉེན་པོ་ཡིན་པའི་ཕྱིར་ལབ་པ་རེད། དེ་ཀ་དེ་གཉེན་པོ་ཡིན་ཁྱབ་པ་མ་བྱུང་དེ་ཕྱིར་ར་མ་དེ་གང་འགག་གི་རེད་ཅི་སེམས་འདིར། བདག་གིར་མ་ཞེན་གཉེན་པོ་གསུངས་ར་ལ། ལགས་སོ། ད་ཁམས་བཟང་། འདིའི་རྗེས་སུ་དཀོན་མཆོག་རབ་རྒྱས། ཨོ། དགེ་བཤེས་ལགས་དྲི་བ་དེ་ཞུ་ཡ་ཡིན། དགེ་བཤེས་ལགས་ད་ལྟ་འདི་གསུངས་སོང་། ཨོ། ཁམས་དེ་དང་དེ་ཡི་སས་བསྡུས་པ་དེ་ཁམས་དེ་དང་དེ་གི་སྲེད་པས་བདག་གིར་བྱས་པ་རེད། སྲེད་པས་བདག་གིར་བྱས་པའི་རིས་སུ་གནས་པ། གང་ཅི་སྲེད་པས་བདག་གིར་བྱས་པ་གསུངས་སོང་། སྲེད་པས་བདག་གིར་བྱས་པ་རིས་སུ་གནས་པ། ད་འགྲིག་གི་འདུག་སྲེད་པས་བདག་གིར་བྱས་པ་རིགས་སུ་གནས་པ་གསུངས། ཆ་ནས་བཞག་པ་ལབ་ན་འགྲིག་འདུག་ལགས་སོ། ད་རབ་ཏུ་ཕྱེ་བ་ལབ་ན་འགྲིག་གི་འདུག་ལགས་སོ། ཨ་ནི་ག་རེ་ ཨ་ནི་རིས་སུ་གནས་པ་ལབ་ན་འགྲིག་གི་འདུག་ད་ང་དྲི་བ་ག་རེ་ཕུལ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ད་ལྟ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་བསམ་གཏན་གྱི་དངོས་གཞི་ཡོད་རེད་བ་ལ། རེད་རེད། ད་དེ་ཨ་ནི་སྲེད་པས་བདག་གིར་བྱས་པ་ག་འདྲ་ཆགས་ཀྱི་རེད་ཟེར་བ། བདག་གིར་བྱས་ཆགས་ཀྱི་མ་རེད། ཨ་ལས་ཞུ་བ། ཨ་ནི་དྲི་བ་གསན་རོགས་གནང་། ཨ་ནི་སྲེད་པས་བདག་གིར་བྱས་པ་ག་འདྲ་ཆགས་ཀྱི་རེད། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ལ་ཨ་ནི་ཉོན་མོངས་མེད་པའི་ཏིང་ངེ་འཛིན་མ་རེད། ཆགས་ཀྱི་མ་རེད་ལབ་ཚར་དུས་རྒན་བདག་གིར་བྱས་པ་ག་འདྲ་ཆགས་ཀྱི་རེད་ལབ་ན་ནི་ག་རེ་ཟེར་དྲི་བ་བཏང་། བདག་གིར་བྱས་པ་ཆགས་ཀྱི་མ་རེད་གསུངས་པ། ཆགས་ཀྱི་མ་རེད། རིས་སུ་གནས་པ་རེད་མ་ གཏོགས། དེ་བསམ་གཏན་གྱི་དངོས་གཞི་མ་རེད་པས། བསམ་གཏན་དངོས་གཞི་རེད། མཚན་ཉིད་ཚང་ རིག་གནས་སྦྱང་དགོས་པ་དེར་ཐུག་རོགས། མ་རེད། མཚན་ཉིད་ཁོ་རང་ལ་ག་རེ་གསུངས་པ་རེད། བསམ་གཏན་སས་བསྡུས་ཀྱི་དགེ་བའི་རིག་པ་སས་བསྡུས་གསུངས་པ་རེད་མ་གཏོགས་བསམ་གཏན་སས་བསྡུས་ཀྱི་ཆ་ནས་བཞག་པའི་དགེ་བའི་རིག་པ་གསུངས་ཡོད་མ་རེད་བ། ཡང་འདི་འདུག་དེ་ཡིན་ན་ཁོ་ཆ་ཆེན་པོ་བྱས་ནས་ཕར་བཤད་དགོས་ན་ད་རིས་སུ་གནས་པ་བཞག་དགོས་འདུག་མ་གཏོགས་དེ་འགྲིག་གི་མི་འདུག་ཟེར་བ་རེད། ལགས་སོ། དེ་ནི་ ཡང་ན་མི་སྲིད་པ་དཔེ་བཞག་ན་འགྲིག་པ། ད་ཁོ་འཛིན་ལུགས་ལས་དེ་འདྲའི་འདྲ་ད་ཁྱད་པར་ཡོད་མ་རེད་ཤ་ད་གང་ལྟར། རྒན་ལགས། དང་པོ་ཨ་ལ་གསལ་བཤད་ཅིག་བྱས་ན། ལགས་སོ། འདི་སྐབས་སུ་ག་རེ་ཟ། པ་མ་དག་པ་ཟེར་ཡ་དེ་ཡི་གེ་མ་དག་པ་དེ་འདྲ་ལ་གོ་བ་མ་རེད་ཟེར། ང་ཚོ་ལམ་རིམ་ཆེན་བཞི་སྦྲགས་དེ་ཚོ་ནང་ལ་པ་མ་དག་པ་ཟེར་ཡ་དེ་རྒྱ་འགྲེལ་ཁོ་རང་ལ་ཡང་དག་པ་གཅིག་དང་མ་དག་པ་གཉིས་འདུག་ཟེར། དེ་འདྲ་གསུངས་འདུག་ལམ་རིམ་ཆེན་བཞི་སྦྲགས་ནང་ལ་ཕལ་ཆེར་དེ་འདྲ་རེ་ཞིག་གསུངས་ཡོད་སོང་། ཨ་ལས་ལས་ང་རྒྱལ་མ་ ཨ་ནི་ང་དྲི་བ་བཏང་ཡ་དེ་ག་རེ་ཟེར་ན། ཟག་མེད་ཀྱི་ལམ་ཐམས་ཅད་ཀྱི་རྟེན་དེ་རེད། བསམ་གཏན་དེ་ཟག་མེད་ཀྱི་ལམ་ཐམས་ཅད་ཀྱི་རྟེན་ཡིན་ཟེར་གི་འདུག་དེ་ཟེར་ཡོང་དུས་ཙམ་པ་ནས་ང་ཚོ་བྱས་ན་ག་རེ་མདོ་སེམས་ཀྱི་ཟིན་བྲིས་ཞེས་པའི་སྒོམ་ལམ་བར་ཆད་མེད་ལམ་ཅིག་བཞག་དགོས་རེད་བ། རེད། དྲིན་ད་གོང་མ་ལུས་ལ་གསུངས་པ། ཨོ། ལགས་སོ། ཨོ་བྱས་ཙང་ཁྱོད་འདི་ཅི་ཤེས་འགྲོ་གི་རེད་འདུག་ཨ་རེ། ཟག་མེད་ཀྱི་ལམ་ཐམས་ཅད་རྟེན་ཡིན་ཟེར་ཡོང་དུས་ཙམ་པ་ད་མདོ་སེམས་ཀྱི་ཟིན་བྲིས་ཞེས་པའི་སྒོམ་ལམ་བར་ཆད་མེད་ལམ་ཡིན་ན། ལྟ་བུ་ཡིན་ན་ཁོ་ག་རེ་ཟེར་ན་བསམ་གཏན་གྱི་ཟིན་བྲིས་བྱེད་ཀྱི་རེད་པས་ཟེར། བསམ་གཏན་ཟིན་བྲིས་བྱས་ན་ཁོ་གོང་མའི་ཟིན་བྲིས་ཆགས་འགྲོ་གི་མ་རེད་པས་ཟེར། ཡི་གེ་འདས་པའི་ཟིན་བྲིས་ག་རེ་ཟ། མདོ་སེམས་ཀྱི་ཟིན་བྲིས་ཞེས་པའི་ཟག་མེད་དེ་ལ་ཡིན་པས། ད་མཛད་ལུགས་ལ་ང་གཉིས་དེ་མེད་པ་བྱས་རེད་བ། ད་དོན་དེ་དོན་དེ་མེད་པ་བྱས། ཅི་ཤེས་འགྲོ་གི་རེད། རེད་རེད། ད་དོན་དེ་ བསམ་གཏན་དངོས་གཞི་ཟེར་ཡ་དེ་ལམ་ཐམས་ཅད་ཀྱི་ཟག་མེད་ཀྱི་ལམ་ཐམས་ཅད་ཀྱི་རྟེན་རེད་ཟེར། རེད་རེད་རེད། ད་དེ་དོན་གནད་འདྲ་གཅིག་རེད་བ་གི། དོན་གནད་འདྲ་གཅིག་རེད་རེད་བ། ད་ཨ་ནི་ག་རེ་ཟ། ལམ་མཐོན་པོ་ལ་གནས་པའི་ཨ་ནི་འདོད་སེམས་དང་སྲིད་རྩེའི་སེམས་ལ་སེམས་རྟེན་བྱེད་པ་དེ་ད་ཟག་མེད་ཀྱི་སེམས་རྟེན་བྱེད་པ་ཡོད་རེད་བ། ཐོད་རྒལ་སྙོམས་འཇུག་གི་ཏིང་ངེ་འཛིན་སྒོམ་དུས་ཙམ་པ་ནས་མདོ་སེམས་ ཡོད་ལ་རེད་བ། དེ་ཡིན་ཙང་ད་དེ་ལ་ཨ་ནི་འདོད་སེམས་ཀྱི་སེམས་རྟེན་བྱེད་འོང་དུས་ཨ་ནི་འདས་པའི་ཟིན་བྲིས་ཡིན་ལབ་དགོས་རེད། ད་དེ་ཞི་གནས་དང་མཚུངས་ལྡན་ཡིན་ན། གོང་མའི་ཟིན་བྲིས་ཡིན་པས། རྟགས་མ་གྲུབ་ལབ་ཡིན་པ་དང་བསམ་གཏན་གྱི་དངོས་གཞི་སེམས་རྟེན་བྱེད་པའི་ཟག་མེད་ལམ་ཡིན་པས། རྟགས་མ་གྲུབ། དངོས་གཞི་ཡིན་པ་ད་ག་རེ་ཟེར་ན་ཟག་མེད་ཀྱི་ལམ་ཐམས་ཅད་ཀྱི་སེམས་རྟེན་ག་རེ་ཟེར་བསམ་གཏན་དངོས་གཞི་དགོས་རེད་གསུངས་འདུག་ད་དེ་འདི་མར་ཆ་ལ་ཐོག་ན་ཡང་མི་འདྲ། ཁོ་མི་སྲིད་པའི་དགོས་ཡ་འདྲ་ཅིག་ཆགས་འགྲོ་འདུག་ད་དེ། ཨོ་ལགས་སོ། ད་ལྷག་པ་བསྟན་འཕེལ། ད་ཁོང་གི་མཚན་འདི་ཐ་མ་རེད་ཤག་འདིའི་རྗེས་སུ་དྲི་བ་དྲི་མཁན་སུ་ཡོད་ན་ཕྱག་བརྐྱངས་གནང་རོགས་གནང་། སྐར་མ་9་ཙམ་ལྷག་བསྡད་ཤག་རྒན། ད་ལྟ་དེ་རེད་བ། ད་ལྟ་དྲི་བ་བཏང་མཁན་མི་འདུག་ངས་ཡང་བསྐྱར་ཅིག་ཞུ་ཆོག་པ་ཅིག་རེད་བ། སུ་རེད་བ། དེ་ལག་པ་དེ། ལགས་སོ། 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 ད་གིན་སེམས་ཁྲལ་ནས་དྲི་བ་བཏང་དེ་ཡིན་པས། རྒན་གྱིས་བཏང་གི་རེད་བ། ད་ལྟ་རྒན་གྱིས་དྲི་བ་བཏང་འོང་དུས་ཨ་ནི་ཁམས་གོང་མའི་ད་ག་རེ་ས་མཐོན་པོ་ལ་གནས་པའི་དེ་དག་གིས་ཨ་ནི་བར་ཆད་མེད་ལམ་གྱི་ཟིན་བྲིས། འདོད་སེམས་ཀྱི་ཟིན་བྲིས་བྱེད་པའི་བར་ཆད་མེད་ལམ་ ང་གཉིས་དོན་དག་གོང་མ་ཡིན་ད་གིན། ལགས་སོ་ལགས་སོ། དེ་མ་གཏོགས་འགྲོ་ས་མེད་ད། ཨོ་བྱས་ཙང་གྲུབ་མཐའ་གོང་མ་ས་མཐོན་པོ་ལ་གནས་པ་དེ་དག་བར་ཆད་མེད་ལམ་གྱི་ཟིན་བྲིས། འདོད་སེམས་ཀྱི་ཟིན་བྲིས་བྱེད་པའི་བར་ཆད་མེད་ལམ་ཡོད་རེད། ཨོ་ཡ། དེ་འདྲ་བ་དེ་འདོད་སེམས་ཀྱི་ཟིན་བྲིས་བྱས་ན་ཡང་དེ་འདྲ་དེ་དང་མཚུངས་ལྡན་དུ་གྱུར་པའི་ད་ཏིང་ངེ་འཛིན་དང་ཤེས་རབ་ཡོད་རེད་བ། ལགས་སོ། དེ་ཚོ་ཞི་གནས་དང་ལྷག་མཐོང་རེད་བ། ཞི་གནས་དང་ལྷག་མཐོང་། ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་བ་དེ། ཡིན་ན་ཡང་ཁོ་ད་ལྟ་དེ་དགོས་ཀྱི་མི་འདུག་བ། ག་རེ་ཟེར་ན་ཨ་ནི་ཁོས་ཞི་གནས་དང་ལྷག་མཐོང་གི་དེ་དག་གི་ཟིན་བྲིས་བྱས་པ་ཡིན་ན་ཡང་ཁོ་གོང་མའི་ཟིན་བྲིས་དགོས་ཀྱི་མི་འདུག་བ། གོང་མའི་ཟིན་བྲིས་དགོས་ཀྱི་མི་འདུག་བ། དགོས་མ་རེད་ཤག་ད་དེ་མི་སྲིད་རེད། ད་ངས་མི་སྲིད་སྤིན་དགོས་རེད། ད་ལས་དང་པོ་བ་ལ་ལ་ཚ་ཡིན་པ། དེ་བ་གཞི་ནས་ད་རྒན་གྱིས་ད་ལྟ་རེད་བ། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་དེ་ཁམས་གོང་མའི་ཟིན་བྲིས་དགོས་རེད། ག་རེ་ཟེར་ན་ཞི་གནས་ཀྱི་ཟིན་བྲིས་ཞེས་ལབ་རེད་མ་གཏོགས། བསམ་གཏན་དང་པོ་རེད་བ། ཡག་པོ་གསན་མི་འདུག་བ། དངོས་གནས་གསན་མི་འདུག་ད་ཁྱེད། ད་ལྟ་ག་རེ་ཟེར་ན་རྒན་ཁུངས་གཏུགས་ས་དེ་ཡིན་གྱི་རེད་བསམ་སོང་། ག་རེ་ཟེར་ན་རེད་བ། ཀུན་བཏུས་དེ་ཚོ་ནང་ལ་ཀུན་བཏུས་དང་ཉན་ས་ནང་ལ་ཨ་ནི་ག་རེ་ཟེར་ན་ཞི་གནས་ཀྱི་ཟིན་བྲིས་ཞེས་པའི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད། ལས་དང་པོ་བ་ལ་ཡིན་དགོས་གི། ལས་དང་པོ་བ་ཞི་གནས་དང་མཚུངས་ལྡན་ནི་ཆགས་ཀྱི་རེད། ཉེར་བསྡོགས་མཚན་ཉིད་སོགས་རེད་དེ་ཁམས་གོང་མའི་ཟིན་བྲིས་བཞག་དགོས་རེད་ཚོ། རྒན་ཁུངས་གཏུགས་ས་དེ་མ་རེད། འདི་རེད་བ། ད་རྒན་ངས་དེར་གསལ་བཤད་བྱེད་དགོས། ངས་ཏེག་ཏེག་དགོས་གི། རྒན་ལས་དང་པོ་བ་ཞི་གནས་དང་མཚུངས་ལྡན་ཡོད་དེ་ཁྱེད་ཁྱོད་རང་ཨ་ནི་གོང་མའི་ཟིན་བྲིས་ཡིན་དེ་གི་ཅིག་འདུག་ན། ག་རེ་ཟེར་འདས་པའི་ཟིན་བྲིས་ཡིན་དེ་གི་རྒྱུ་འདུག་ན་ང་ལ་རིག་པ་འདི་ཏག་ཏག་ངས་ཁས་ལེན་གི། ལགས་སོ། རེད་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 བ། མ་གཏོགས་ས་མཐོན་པོ་ལ་གནས་པའི་ཨ་ནི་དངོས་གཞི་ལ་སྙོམས་འཇུག་ལ་རང་དབང་ཐོབ་ཚར་མཁན་གང་ཟག་ལ་ཁྱེད་རང་དེ་ཁས་འོས་ན་ང་དེ་འགྲོ་མ་རེད། ད་ལྟ་དེ་སྙོམས་འཇུག་ལ་རང་དབང་ཐོབ་ཡོད་མ་རེད་བ། གང་དེ་ཡི་གེ་སེམས་རྟེན་བྱེད་མཁན་གྱི་གང་ཟག་དེ་སྙོམས་འཇུག་ལ་རང་དབང་ཐོབ་མཁན་གང་ཟག་རེད་བ། ལགས་སོ་ལགས་སོ། རེད་བ་རྒན། ད་ལྟ་རེད་བ། རྒན་ཡང་བསྐྱར་ཉན་རོགས་བྱེད་བ། ད་ལྟ་ཀུན་བཏུས་དང་ཉན་ས་ནང་ལོགས་ལ་ཞི་གནས་ཀྱི་སེམས་རྟེན་བྱེད་པའི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་མ་གཏོགས་ཞི་གནས་དང་མཚུངས་ལྡན་དུ་སོང་བ་དེ་ཚིག་ཐོན་ཡོད་མ་རེད་བ། དེ་ཙམ་གྱི་མ་རེད། དེ་ཚིག་ཡོད་མ་རེད། ཡོད་མ་རེད། དེ་ཙམ་མ་རེད། དེ་བརྒྱ་ཆ་100་ཡོད་མ་རེད། དེ་ཡིན་པ་སོང་ཙང་རེད་བ། ཀུན་བཏུས་དང་ཉན་ས་ཡོད་རེད་བ། མེད། གཞུང་དང་ཞི་གནས་དང་མཚུངས་ལྡན། ཞི་གནས་ཀྱི་སེམས་རྟེན་བྱེད་པའི་མཚན་ཉིད་སོགས་རེད་ཟེར། ཡིག་ཆ་དང་ཆ་ར་ཞི་གནས་དང་མཚུངས་ལྡན་ཡིན་པའི་ཕྱིར་གསུངས་ཡོད་རེད། ད་གང་ལྟར་གྱི་མཚན་ཉིད་སོགས་རེད་དེ། མཚན་ཉིད་འདོད་པའི་སས་བསྡུས་ཀྱི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་དེ། འདོད་པའི་སས་བསྡུས་མ་རེད། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་དེ། ཁམས་གོང་མའི་སས་བསྡུས་འཇོག་དགོས་པ་ཡིན་ན་ཉན་ས་དང་ཀུན་བཏུས་ལ་ཁུངས་གཏུགས་ན། དེའི་ཞི་གནས་ཀྱི་སེམས་རྟེན་བྱེད་ཀྱི་འདུག་ཟེར། དེ་མ་གཏོགས་ཡོད་མ་རེད་བ་ཁུངས། ག་རེ། རེད། ལས་དང་པོ་བ་ལ་ཞི་གནས་དང་མཚུངས་ལྡན་པའི་ཕྱིར། དེ་དང་མཚུངས་ལྡན་སོང་བ་ཟེར་ཚིག་ཡོད་མ་རེད་བ། ཉན་ས་དང་ཀུན་བཏུས་ནང་ལ། ག་རེ་ཟེར། ཡོད་མ་རེད། ཡོད་མ་རེད། ཞི་གནས་དང་མཚུངས་ལྡན་དུ་སོང་བའི་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་ཟེར་ཚིག་ཡོད་མ་རེད་བ། ཡོད་མ་རེད། ཞི་གནས་ཀྱི་སེམས་རྟེན་བྱེད་པའི་མཚན་ཉིད་སོགས་རེད་ཟེར་ཡོད་རེད་བ། ད་རྒན་ཁོང་དེ་ལ་ལྟ་ནས་ཞི་གནས་ཀྱི་སེམས་རྟེན་བྱེད་པའི་མཚན་ཉིད་སོགས་རེད་ཅེས་འདུག་དེ་ཡིན་པ་སོང་ཙང་ཨ་ནི་མཚན་ཉིད་སོགས་རེད་དེ་ཁམས་གོང་མའི་སས་བསྡུས་བཞག་གི་འདུག་དེ་དང་མཚུངས་ལྡན་འགྲོ་གི་འདུག་དེ་རེད་བ། ཁོང་དེ་རེད་བ། ག་རེ་གོ། མ་རེད་ད། ཉན་ས་དང་ཀུན་བཏུས་ནང་ལ་རེད་བ། ཨ་ནི་ཡིད་བྱེད་དང་པོ་ཞི་གནས་དང་། མཚུངས་ལྡན་གྱི་ཨ་ནི་མཚན་ཉིད་སོགས་རེད་ཟེར་ཟེར་བ་ཡོད་མ་རེད་བ། ཡོད་མ་རེད། ཡིད་བྱེད་དང་པོ་མཚན་ཉིད་ཞི་གནས་ཀྱི་སེམས་རྟེན་བྱེད་པའི་མཚན་ཉིད་སོགས་རེད་ཟེར་ཚིག་དེ་ཐོན་དགོས་རེད་བ། དེ་ཡིན་པ་སོང་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྒན་གྱིས་ཨ་ནི་ཞི་གནས་ཀྱི་སེམས་རྟེན་བྱེད་པའི་མཚན་ཉིད་སོགས་རེད་ཟེར་ཐོན་གྱི་འདུག་དེ་ཡིན་པ་སོང་ཙང་དེའི་སེམས་རྟེན་ལ་དེ་མ་རེད། ཨ་ནི་དེ་དང་མཚུངས་ལྡན་དགོས། ང་རང་ཡིག་ཆ་གི་གཞི་བཟུང་བྱས་ནས་ཨ་ནི་དེ་མཚན་ཉིད་སོ་སོར་རིག་པ་ཡིན་ཕྱིར་དེ་གོང་མའི་སེམས་རྟེན་ཡིན་པ་ལུང་དང་རིགས་པས་གཉིས་སྒོ་འགྲོ་རེད། རིགས་པའི་སྒོ་ནས་ག་རེ་འགྲེལ་ན་ཁྱོད་མཚུངས་ལྡན་ཞི་གནས་ཡོད་པའི་ཕྱིར་ཟེར་བ་དེ་ལས་དང་པོ་བ་ཞི་གནས་མཚུངས་ལྡན་ཡིན་པའི་ཕྱིར་གསུངས་དགོས། ད་དེ་མདོར་བསྡུས་ན། ད་དེ་ཡིན་ན་རེད་བ། སེམས་རྟེན་གྱི་སྒོ་ནས་དེ་ལྟར་ཁུངས་མ་གཏུགས་ན་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་དེ། འདོད་པ་ལ་ཤིན་ཏུ་རགས་པ་བཏགས་པ་རེད་མ་གཏོགས་ཁམས་གོང་མ་ལ་ཞི་བ་བཏགས་ཡོད་མ་རེད་བ། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོགས་རེད་དེ་གི་རེད་བ། ཁམས་གོང་མ་ལ་ཞི་བ་བཏགས་ཡོད་མ་རེད། ཡོད་རེད། འདོད་པ་ལ་སོགས་ཤིན་ཏུ་བཏགས་ཀྱི་བློ་ཅིག་རེད་བ། དེ་ཁམས་གོང་མ་ལ་ཞི་བ་བཏགས་ཡོད་ལོ་མཚན་ཉིད་སོགས་རིག་པ་ཡིན་གྱི་ཡོད་རེད་བ། ཞི་བ་ག་འདྲས་བཏགས་དགོས་རེད་བསམ་གཏན་ཉེར་བསྡོགས། ཞི་བ་དེ་འདོད་པ་ལ་བརྟེན་ཏེ་ནད་ཉུང་བ་དང་ཨ་ནི་ཡོན་ཏན་ཆེ་བ་དང་ཨ་ནི་ཚེ་རིང་བ་དང་སོགས་བཏགས་རེད་བ། འདོད་པ་རྟོགས་པའི་ཤེས་རབ་ཏུ་གཞུང་དེ་ཐོན་གྱི་འདུག་བ་རྒན། རྒན། གཞུང་ཁ་ཤས་ནི་རེད་བ། རྟེན་དམིགས་རྣམ་གང་གི་དབང་དུ་བྱས་ནས་འདོད་པ་རྟོགས་པའི་ཤེས་རབ་ཟེར་ག་རེ་ཟེར་ན། ཁོ་རང་གི་རྟེན་དེ་ཡང་འདོད་པའི་རྟེན་ཅན་གྱི་གང་ཟག་རེད། དམིགས་པ་དེ་ཡང་འདོད་པ་ལ་དམིགས་དོན་རེད། རྣམ་པ་དེ་ཡང་འདོད་པ་ལ་རགས་པའི་རྣམ་པ་ཅན་རེད། དེ་ཡིན་པ་སོང་ཙང་འདོད་པའི་སས་བསྡུས། མཚན་ཉིད་སོ་སོར་རིག་པ་ཡིན་ཕྱིར་ལ་འདོད་པ་ལ་དམིགས་པ་ཡིན་པའི་དམིགས་པ་ཡིན་པས་ཁྱབ་པ་ག་ཡོད་རེད། ཨོ་ལགས་སོ། ལྷག་པ་བསྟན་འཕེལ་ཡིན་ད། ལྷག་པ་བསྟན་འཕེལ། གཅིག་ལྷག་རེད། ངའི་དྲི་བ་དེ། དགེ་བཤེས་ལགས་ཀྱིས་དེའི་ཤོག་གྲངས་142ནང་ལོགས་ལ་དེ་གཅིག་གསུངས་གནང་འདུག་ད་ལྟ་བསམ་གཏན་དང་པོ་ཡན་ལག་ཏུ་གྱུར་པའི་རྟོག་བཅས་གཉིས་ཨ་ནི་མཚུངས་ལྡན་དུ་འགྲོ་རྒྱུ་ཡོད་རེད་གསུངས་འདུག་ལགས་སོ་ལགས་སོ། ད་དེའི་སྐབས་དེ་ལ་ཨ་ནི་ད་ལྟ་རྟོག་པ་དེ་དང་དཔྱོད་པ་དེ་གཉིས་ཁོ་གཅིག་ཞིག་པའི་རྣམ་པ་དང་གཅིག་རྩིང་བའི་རྣམ་པ་རེད་འདུག་ལགས་སོ། ད་ཁོ་ཚོ་གཉིས་གཅིག་རྩིང་བ་དང་གཅིག་ཞིག་པའི་རྣམ་པ་ཡིན་དུས་སྐབས་ལ་དེ་ཁོ་ཚོ་གཉིས་རྣམ་པ་མི་འདྲ་བ་འདྲ་ཞིག་སླེབས་ཡོང་གི་འདུག་དེ་འདྲ་གཉིས་རྣམ་པ་གཅིག་མཚུངས་ད་ག་འདྲ་ཞིག་ཆགས་ཡོང་གི་རེད་ཟེར་ནས་ཞུས་དང་། དེ་ནས་དེ་གཉིས་གལ་སྲིད་རྣམ་པ་གཅིག་མཚུངས་ཡིན་ན་དེ་དེ་གཉིས་སྐྱེས་དུས་སྐབས་ལ་ཁོ་ཚོ་གཉིས་ཆ་མངོན་གྱུར་དུ་གཉིས་ཆ་མཉམ་དུ་སྐྱེ་གི་རེད་ག་འདྲ་རེད་ཟེར་འོ་དེ་ཞུས། རེད། ད་སེམས་གཅིག་གི་འཁོར་ལ་མཚུངས་ལྡན་སླེབས་ཚར་དུས་མཉམ་དུ་སྐྱེ་ཡ་ཡིན་རེད་བ་གི། དེ་ཡིན་མ་བྱས། དེ་ཙང་ད་དེ་ཡང་ནི་གང་ལ་མ་རྟོག་ཅན་འདྲ་བོ་ཅིག་བྲིས་ཀྱི་འོ་དེ་ཡང་ནི་མ་ཕྱིན་མཛད་གི་རེད། ཁྱེར་ཅིག་ངེད་ཀྱི་ཡང་ནི་ད་ལྟ་དེ་མ་ཨ་ནི་དཔེ་དེ་བརྒྱབ་ནས་གསུངས་འདུག་བ། ཨ་ནི་མར་དྲི་མེད་ཨ་ནི་གར་ཚ་ཉི་མའི་དྲེག་གི་ཨ་ནི་ཆུ་ནང་བཞག་པ་ལྟ་ཡི་ཚེ་ཉི་མའི་གི་ཧ་ཅང་དྲོ་བ་མེད་ཅེས་ཆུ་ཡི་ཧ་ཅང་གྲང་བ་མེད་ཅེས་ཟེར་གྱི་འདུག་བ། དཔེ་དེ་ལ་སྦྱར་ད། དེ་ཡིན་ཙང་ཨ་ནི་སེམས་གཅིག་གི་འཁོར་དུ་བྱས་ཏེ་ཡིན་ན་ཡང་རྟོག་པ་གི་ཧ་ཅང་རྩིང་བ་མེད་ཅེས་དཔྱོད་པ་གི་ཧ་ཅང་ཞིབ་པ་མེད་ཅེས་གསུངས་ཏེ་ཡོང་ཆོག་གི་རེད་ཟེར། ད་དེ་ཡང་ནི་ཁོང་ཚོ་འདོད་ཚུལ་གཅིག་རེད་འདུག་བ། རྒན་ལགས་ངའི་དྲི་བ་ཅིག་ངའི་རྒན་ལགས་ཀྱིས་ད་ལྟ་འདི་ཤོག་གྲངས་136ལ་ཉེར་བསྡོགས་བདུན་གྱི་ཐ་སྙད་བྱེད་པ་ག་རེ་ཟེར་བྱེད་པ་ཟེར་གྱི་འགྲེལ་བྱེད་ཁག་ལ་སོགས་མ་མཐོང་ཟེར་འོང་འདི་ད་ཉེར་བསྡོགས་ཀྱི། ཉེར་བསྡོགས་དེ་འོས་མེད་དུ་གྲུབ་འགྲོ་གི་འདུག་ཟེར་དེ་མ་དེ་གསལ་པོ་ཤེས། ཨོ་ལགས་སོ། ད་དྲི་བ་མཐའ་མ་ཡིན་ད། ད་ངས་དྲི་བ་ཅིག་དྲི་ཆོག་པ་དེ་ལ། དེ་ད་ལྟ་འདི་བསམ་གཟུགས་བརྒྱད་པོ་རེ་རེ་སྒྲུབ་དགོས་ལ་ར། དེ་ཉེར་བསྡོགས་བདུན་བདུན་འགྲོ་དགོས་རེད་དགོས་མ་རེད། དཔེར་ན་གཟུགས་མེད་ཀྱི་དངོས་གཞི་ལ་སོགས་པ་རང་གི་ཐོབ་བྱའི་ཐབས་སུ་གྱུར་པའི་ཉེར་བསྡོགས་བདུན་བདུན་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་དེ་མཚན་ཉིད་སོ་རིག་གི་ངོ་བོར་གྱུར་པའི་ད་ཉེར་བསྡོགས་ཤིག་གཟུགས་མེད་ན་ཡོད་རེད་ཡོད་མ་རེད་ལབ་དེ་ངས། ལགས་སོ་ལགས་སོ། ཡོད་རེད་ཡོད་རེད། ཡོད་རེད། ཡོད་རེད། ཡོད་པ་ཡིན་ན་མཚན་ཉིད་སོ་རིག་དེ་སྤྱིར་བཏང་ཐོས་བསམ་གྱི་ངོ་བོ་ཞིག་བཞག་ཡ་རེད་མ་རེད། མཚན་ཉིད་སོ་རིག་ཡིན་ན་ཐོས་བསམ་ཅིག་དགོས་རེད་མ་རེད་ལབ་དྲི་བ་ཡིན། མཚན་ཉིད་སོ་རིག་གི་དོན་དེ་ག་འདྲ་ཅིག་བཞག་ཡ་རེད་སྤྱིར་བཏང་། མཚན་ཉིད་སོ་སོར་རིག་པ་ཡིད་བྱེད་ཟེར་དང་ཁམས་དང་པོ་ཨ་ནི་ཁོ་རང་གང་ལ་ཁྱབ་པ་གྲགས་ས་གི་རེད་བ། ཁམས་དེ་ལ། ཤེས་རབ་ཅིག་དགོས་རེད་དགོས་མ་རེད། སྤྱིར་བཏང་ང་ཚོ་ཡིག་ཆ་ནང་མང་ཤོས་དེ་ཁྱབ་པ་ཡོད་ཀྱི་མ་རེད། ཡོད་ཀྱི་མ་ཁྱབ་པ་ཡོད་ཀྱི་མ་རེད། ལགས། ལགས་སོ། ཁྱབ་པ་ཡོད། གཅིག་རྒན་ལགས། དགེ་བཤེས་ལགས་ང་འདི་བཀའ་འདྲི་ཞུ་ཡ་ཡིན། དགེ་བཤེས་ལགས་ད་ལྟ་འདི་གསུངས་སོང་། ལགས་སོ། བསམ་གཏན་དངོས་གཞི་སྙོམས་འཇུག་མཚན་ཉིད་ལ་དམིགས་པ་དང་ཡན་ལག་གང་རུང་སྒོ་ནས་རང་གི་འོག་ས་ལ་ལྟོས་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ་གསུངས་པ་རེད། ད་དམིགས་པ་དང་ཡན་ལག་སྒོ་ནས་གང་རུང་གི་སྒོ་ནས་འོག་ས་ལས་འདས་ཟེར་ཡ་གི་དེ་འདྲའི་གི་དམིགས་པ་དང་ཡན་ལག་སྒོ་ནས་གང་རུང་གི་སྒོ་ནས་འདས་མཁན་དེ་ཉེར་བསྡོགས་ གང་རུང་ལ་རེད་པས། དམིགས་པ་དང་ཡན་ལག་གཉིས་ཀྱི་སྒོ་ནས་ཨ་ནི་ཡན་ལག་གི་སྒོ་ནས་རང་གི་འོག་ས་ལས་འདས་པ་བྲིས་མི་འདུག་དམིགས་པ་དང་ཡན་ལག་གང་རུང་གི་སྒོ་ནས་རང་གི་འོག་ས་ལས་འདས་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ། ཨ་ལས་ཡང་བསམ་གཏན་གཉིས་ག་རེ་ཟ། བསམ་གཏན་དངོས་གཞི་སྙོམས་འཇུག་མཚན་ཉིད་ལ་འདི་གསུངས་འདུག་ད་འདི་གསུངས་ཡོང་དུས། བསམ་གཏན་གཉིས་སྙོམས་འཇུག་མཚན་ཉིད་ག་འདྲ་ཟ། དམིགས་པ་དང་ཡན་ལག་གང་རུང་གི་སྒོ་ནས་རང་གི་འོག་ས་ལས་འདས་པའི་གོང་མའི་སས་བསྡུས་ཀྱི་དགེ་བའི་རིག་པ། དེ་བསམ་གཏན་གཉིས་ཀྱི་སྙོམས་འཇུག་མཚན་ཉིད་མ་རེད། གང་ཡིན་རེད། དེ་ཁྱབ་པ་ཡོད་མ་རེད་བ། དམིགས་པ་དང་ཡན་ལག་གཉིས་ལས་ཡང་ན་དམིགས་པ་དང་ཡན་ལག་གཉིས་ལས་ཡན་ལག་གི་སྒོ་ནས་རང་གི་འོག་ས་ལས་འདས་པའི་བསམ་གཏན་སས་བསྡུས་ཀྱི་དགེ་བའི་རིག་པ། དེ་ཁྱེད་རང་གཉིས་ཡིག་ཆ་གཅིག་པ་རེད་བ། ཨ་ནི་ངས་ཡིག་ཆ་གཞི་འཛུགས་བྱས་ནས་བཞག་རེད་བ། ལགས་སོ། དེ་འགྲིག་གི་འདུག་དེ་གསུངས་ཡོང་དུས་ག་རེ་གསུངས་པ་རེད་ལབ་ན། དེ་འདྲའི་གི་དམིགས་པ་དང་ཡན་ལག་གང་རུང་གི་སྒོ་ནས་རང་གི་འོག་ག་ས་ར་ཡན་ལག་གི་སྒོ་ནས་རང་འོག་ས་ལས་འདས་པའི་བསམ་གཏན་སས་བསྡུས་དགེ་བའི་རིག་པ་གསུངས་པ་རེད་བ། ད་དམིགས་པ་དང་ཡན་ལག་གཉིས་ཀྱི་ནང་ནས་ཡན་ལག་གི་སྒོ་ནས་ཟེར་ལ་དེ་རྒྱབ་ཀྱི་རེད་ད་གི། ལགས་ལགས་ལགས། ལགས་སོ། ད་ དེ་གསུངས་པ་རེད་བ། དེ་གསུངས་ཡོང་དུས་དེ་འདྲའི་གི་འོག་ས་ལས་འདས་མཁན་དེ་ཉེར་བསྡོགས་རེད་བ་རེད་ལ། ཉེར་བསྡོགས་རེད་པས་ལ། རེད་རེད། དེ་ཡིན་པ་ཡིན་ན་ཨ་ནི་བསམ་གཏན་དངོས་གཞི་ཡིན་ན་དེ་ཡིན་པས། ཟླ་བ་ཞེ་གཉིས་དེ་ཉེར་བསྡོགས་རེད། རེད་བ་ལ། འདས་པ་དེ་ཁོ་རང་རེད། ལགས་སོ། དེ་ཡིན་ན་བསམ་གཏན་དངོས་གཞི་ཡིན་པ་ཡིན་ན་དཔེར་ན་ང་ཚོ་དེ་ཡོད་རེད་བ། བསྐལ་པ་དང་པོ་གང་ཟག་ལྟ་བུ་རྒྱུད་ཀྱི་བསམ་གཏན་དངོས་གཞི་ཅིག་ཡོད་རེད་བ། ཆོས་ཉིད་ཀྱིས་སྟོང་པ་ཅིག་ལགས་སོ་རེད། དེ་ལ་མཚན་ཉིད་དེ་ཚང་གི་ཡོད་རེད་པས། ཚང་རེད་བ། དེ་ཉེར་བསྡོགས་གོམས་པ་ལ་བརྟེན་ནས་ཨ་ནི་སྐྱེ་འགྱུར་དེ་རེད་པས། ལགས་སོ། ད་རང་གི་རྒྱུད་གཅིག་པའི་ཉེར་བསྡོགས་ཚུར་འགྲོ་གི་རེད་བ། ཨོ་ལགས་སོ། ད་ ཉེར་བསྡོགས་ཀྱང་ཁོ། ད་དུས་ཚོད་ཚང་སོང་། དེ་ནས་ད་རིང་དགེ་བཤེས་ལྷ་རམས་པ་བྱམས་པ་སྨོན་ལམ་ཁོང་གིས་ད།